ཅིག་ཞལ་གཟིགས་གནང་གི་ཡོད་རེད། ཚོགས་བསགས་སྒྲིབ་སྦྱང་ལ་འབད། དེ་འདྲ་བྱེད་དུས་སྐབས་ལ་དཔལ་སྤྲུལ་མང་པོ་ཞལ་གཟིགས་དུས་སྐབས་ལ་རྗེ་བདག་ཉིད་ཆེན་པོ་ཞལ་གཟིགས་གཟིགས་འདྲ་མོ་དེ་དེ་འདྲ་ཞེ་དྲག་རང་བས་ང་རང་ཚོ་ནང་བཞིན་བྱས་ནས་ལྷ་ཅིག་ཞལ་གཟིགས་ཧ་ལས་ལས་འདྲ་མོ་ཁྱོན་ནས་བྱེད་ཀྱི་མེད། སྣང་ཆུང་འདྲ་མོ་བྱས་ནས། དེ་ཞེ་དྲག་ཧ་ལས་ཡ་ཡོད་མ་རེད་བསམ་སོང་མ་གཏོགས་ཅི་བ་ལྷ་རེ་རེ་ཞལ་གཟིགས་ཉམས་སྣང་རེ་རེ་བྱས་ཏེ་ཧ་ལས་ཡ་ཞེ་དྲག་བྱེད་ཀྱི་མེད་པ་རེད་ད། དེ་བྱེད་ཀྱི་མེད་ས་ནས་རྗེ་བཙུན་འཇམ་དཔལ་གྱིས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་གསུངས་བྱས་ནས་ད་ལྟ་ཞལ་གཟིགས་བྱུང་བ་དེ་ཚོ་ལ་སྣང་ཆུང་མ་བྱེད། མ་འོངས་པ་ན་ལ་ནི་དེ་དག་གི་གཞུང་ལ་བརྟེན་ནས་ལྟ་བ་མཐར་ཐུག་རྙེད་པ་ཅིག་དང་བསྟན་པ་ལ་ཕན་པ་ཆེན་པོ་ཡོང་གི་རེད་ཟེར་ནས་ལུང་བསྟན་པ་རེད་བ། དེ་དག་གཞུང་ལ་བརྟེན་ནས་རང་གཞན་ལ་ཕན་པ་རྒྱ་ཆེར་སྒྲུབ་པའི་ག་རེ་ཟ་ཅིག་ཅིག་འཇམ་དཔལ་དབྱངས་ཞེས་གསལ་བར་ལུང་བསྟན་པ་གཞན་དོན་ལྷུན་གྱིས་གྲུབ་པའི་སེམས་དཔའ་ཆེ་ཚད་ཅིག་བ་དེ་ཟེར་ས་ནས། དེ་ནས་རྟེན་འབྱུང་གསུངས་པའི། དེ་དག་གི་གཞུང་ལ་བརྟེན་ནས་རང་གཞན་ལ་ཕན་པ་རྒྱ་ཆེ་བ་འབྱུང་བར་གསུངས་པ། དེ་ལྟར་དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པར་རྟོགས་པ་རྣམས་སྟོན་པ་ལ་ཐུབ་བསྟན་ཆེ་རུ་མཐོང་ནས་རྟེན་འབྱུང་གསུངས་པའི་སྒོ་ནས་སྟོན་པ་ལེགས་བཤད་སྙིང་པོ་ཆུང་བ་ལྗགས་རྩོམ་མཛད། དེ་ཡི་སྤྲང་པོ་གནས་སྐོར་བ་ཞིག་གིས་ངག་ནས་སྐྱོར་བས་བུ་ཏོ་ཕྱོགས་ལས་རྣམ་རྒྱལ་གྱིས་གསན་ནས་ཟེར་དེ་ཁ་སང་བཤད་ཚར་བ་དེ་ཡིན་པ་རེད། དང་པོ་ཀླུ་སྒྲུབ་ཀྱིས་མཛད་དོ་སྙམ་པ་དང་དེ་ནས་ཟླ་གྲགས་ཀྱིས་མཛད་སྙམ་པ་སོགས་འབྱུང་བ་ན་ཟེར། དེ་ནས་མཇུག་ནས་རིགས་པ་གྱིས་ཀླུ་སྒྲུབ་དང་ཟླ་བའི་གཞུང་ལ་བརྟེན་ཚུལ་གྱི་གཞུང་ཚིག་ཐོས་པ་ན་ཟེར། ཀླུ་སྒྲུབ་གཞུང་ལུགས་ཀུན་ད་ཚིག་ཟེར་ཡོད་རེད་བ། ཀླུ་སྒྲུབ་གཞུང་ལུགས་ཀུན་ད་ཚིག་དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས་ཟེར། ཨོ་དེ་མཐོང་དུས་སྐབས་ལ་ད་ཀླུ་སྒྲུབ་ཀྱི་གཞུང་མིན་པ་ཡིན་པ་རེད་བསམ་བསམ་འདྲ་མོ་དྲན་པ་རེད་མོད། ད་དེའི་གཞུག་གུ་དཔལ་ལྡན་ཟླ་བ་ཡིན་པ་རེད་བསམ་དྲན་དུས་སྐབས་ལ་ནི་ཟླ་བའི་ལེགས་བཤད་ལེའུ་གཅིག་ཟེར། བླ་མའི་དྲིན་གྱིས་མཐོང་བའི་ཚུལ་ཟེར། དེ་མཐོང་དུས་སྐབས་ལ་ནི་ཟླ་བ་གྲགས་པ་མེད་པ་རེད་ཟེར། དེ་ལྟར་མེད་པར་མཁྱེན་ནས་སྤྲང་པོ་དེ་ལ་དྲི་བ་མཛད་པ་རྗེ་ཙོང་ཁ་པ་ཆེན་པོས་མཛད་ཟེར་བས། རྗེ་བླ་མ་ལ་དད་པ་ལྡོག་ཏུ་མེད་པ་སྐྱེས་ནས་མཇལ་བར་བྱོན་ཀྱང་རྗེ་བླ་མ་གཞན་དོན་དུ་དག་ཞིང་ལ་གཤེགས་ཟིན་པ་དང་ཐུག་སྟེ་མཇལ་མ་ཐུབ་ཀྱང་། མཇལ་ཏེ་གསེར་དངུལ་སོགས་ནམ་མཁའ་ལ་གཏོར་ཏེ་སྨོན་ལམ་བཏབ་པས། དེ་ལྟར་དགའ་ལྡན་གྱི་གདན་སར་བབས་པ་སོགས་ཀྱི་རྣམ་ཐར་ངོ་མཚར་བ་ཡོད། དེས་ན་ཟབ་མོ་ཡི་དོན་གསལ་བའི་དགོངས་འགྲེལ་བླ་ན་མེད་པ་ནི་རྗེ་བདག་ཉིད་ཆེན་པོའི་ལེགས་བཤད་འདི་རྣམས་ཡིན། རྗེ་དེས་འཕགས་ཡུལ་གྱི་བསྟན་བཅོས་ཡིན་ཟེར་ཚད་རྣམས་ནི་ལྟ་བའི་གཏན་ལ་འབེབས་པའི་གཞུང་གཞན་ཕལ་ཆེར་ལ་ཚད་མར་མི་འཛིན་པར། རྗེ་རང་གི་ཡི་དམ་འཇམ་དཔལ་དབྱངས་ལ་བཀའ་འདྲི་ཞུས་པ་ན་འཇམ་དཔལ་གྱིས་རྗེ་བླ་མ་ལ་ཟླ་བ་གྲགས་པ་ནི་སངས་རྒྱས་ཀྱི་ཞིང་ཁམས་ཤིག་ནས་ས་མཐོན་པོ་བྱང་ཆུབ་སེམས་དཔའ་རྣམ་དཔྱོད་སྙིང་སྟོབས་ཅན་ཞིག་མགོན་པོ་ཀླུ་སྒྲུབ་ཀྱི་ཟབ་མོ་ལྟ་བ་སྤེལ་བའི་ཕྱིར་གསུང་བཞིན་བྱོན་པ་ཡིན་པས་དེ་ཡི་གཞུང་ལ་ནོར་འཁྲུལ་མེད་ཀྱི་ཚུལ་གསུངས་པ་བཞིན་ཟེར། ནོར་འཁྲུལ་མེད་གསུངས་པ་བཞིན་དུ་ཟླ་གྲགས་ཀྱི་གཞུང་ལུགས་དང་འཇམ་དཔལ་དབྱངས་ལ་ཚད་མར་འཛིན་པ་ཡིན། རྗེ་ཡི་གསུང་རབ་ལྟ་བའི་སྐོར་སྟོན་པའི་གཞུང་རྣམས་ལ་རང་ཅག་གིས་ཐོས་བསམ་སོགས་བྱས་པའི་ཚེ་གོ་དཀའ་ཞིང་རྟོགས་དཀའ་བ་འབྱུང་བ་གཞུང་ཧ་ཅང་བརླིང་ཞིང་ཟབ་མོའི་གནས་ཡིན་པས་གོ་བ་སོགས་ལས་ལས་སླ་མོ་མི་སྐྱེ་ཟེར། གོ་བ་སོགས་ལས་ལས་སླ་པོ་མི་སྐྱེ་ཟེར། འོན་ཀྱང་ཡང་ཡང་ཞིབ་ཏུ་མཇལ་ན་གཞུང་གཞན་ན་མེད་པའི་གསལ་ཁ་དང་ཟབ་ཁྱད་ཁྱད་པར་ཅན་དུ་མ་ཡོད་པས་ཟེར། དེ་འདྲ་ཡིན་མི་འདྲ་དང་ང་ཚོ་ལྷག་མཐོང་ཆེ་ཆུང་ལ་སོགས་པ་དང་། ལེགས་བཤད་སྙིང་པོ་དང་དེ་ནས་འཇུག་པའི་རྩ་འགྲེལ་དང་དེ་ནས་དེ་ཚོ་དྲངས་ཏེ་གོང་ཁ་བས། མཇལ་དུས་སྐབས་ལ་དང་པོ་བས་ཧ་ཅང་ནས་གོ་ཁག་པོ་གོ་རྒྱུ་ཚོར་རྒྱུ་མེད་པ་རྣམས་དེ་འདྲ་ཡིན་པས། ད་ཡང་ནས་ཡང་དུ་མཇལ་བ་དེ་ཟེར་ན་ནི་གོ་བ་གཏན་ལམ་དེ་གཞན་དང་མི་འདྲ་དེ་འདྲ་སྟེར་རྒྱུ་ཡོད། སྟོང་ཉིད་ལ་ཐོས་བྱུང་གི་ཤེས་རབ་སོགས་ཅི་རིགས་ཤིག་གོ་བ་གཏན་ཚགས་གཞན་ལས་ཆེ་བ་འོང་ཟེར། དེས་ན་ད་ལན་རྗེ་བླ་མའི་དགོངས་པ་བཞིན་བཞག་སྟེ་མདོར་བསྡུས་ཞུས་ན་དེར་དང་པོ་གང་ཟག་གི་བདག་མེད་གཏན་ལ་འབེབས་ཚུལ་གསུངས་པ་ནི་བཞི་བརྒྱ་པ་ལས་བསོད་ནམས་མེད་པ་དང་པོ་དང་བར་དུ་བདག་ནི་འདོད་པ་ཐ་མ་བརྟགས་ཤིང་ཀུན་བཟློག་པ་གང་གིས་ཤེས་ཏེ་མཁས་པ་ཡིས་ཞེས་གསུངས་པ་ཞེས་པ་ལྟར་ལས་འབྲས་མེད་པར་ལྟ་བའི་ལྟ་བ་སོགས་སྐྱེས་བུ་ཆུང་འབྲིང་གི་སྐབས་སུ་འདུག་ཟེར། ལས་འབྲས་མེད་པར་ལྟ་བའི་ལྟ་བ་ལ་སོགས་པ་ཚོ་བསོད་ནམས་མེད་པ་དང་པོ་འདུག་ཟེར་ཏེ་སྐྱེས་བུ་ཆུང་འབྲིང་གི་སྐབས་སུ་འདུག་པ་རེད་བ། བར་དུ་བདག་ནི་འདོད་པ་དང་ཟེར་ཏེ་གང་ཟག་གི་བདག་འདོད་པ་དང་ཐ་མ་བརྟགས་ཤིང་ཀུན་བཟློག་པ་ཟེར་གྱི་ཆོས་ཀྱི་བདག་འདོད་པ་དེ་འདྲ་ལ་སྦྱར་གྱི་ཡིན་ཟེར་ཞེས་ཟེར་བ་རེད་བ། ང་ཚོས་དེ་ཟེར་བ་རེད་དེ། ཐ་མ་བརྟགས་ཤིང་ཀུན་བཟློག་པ་ཟེར་ཏེ། ད་རེས་སང་ཉིན་བཞི་བརྒྱ་པའི་རྩ་བ་དེ་ང་ཅི་མཐོང་སོང་། ཐ་མ་ལྟ་བ་ཀུན་བཟློག་པ་ཟེར་ཤག་ཐ་མ་ལྟ་བ་ཀུན་བཟློག་པ་ཟེར། ཡང་འགའ་ཞིག་འགའ་ཞིག་ཐ་མ་བརྟགས་གཞི་ཀུན་བཟློག་པ་ཟེར། བརྟགས་གཞི་ཟེར་ཏེ་གའུ་བཞག་གི་གུ་གཞི་ཟེར་ག་དེ་རྗེས་འཇུག་ལ་མི་བཞག་བྱས་ནས་སྔོན་འཇུག་ལ་བཞག་དེ་གི་བྱས་ཡོང་གི་འདུག་དེ་གང་ལྟར་ཀྱང་ནི་ལྟ་བ་དེ་དང་མི་མཐུན་པ་ཞིག་བྱུང་བ་རེད། དེ་ག་རེ་རེད་ཟེར་ན་ཐ་མ་བརྟགས་ཤིང་ཀུན་བཟློག་པ་ཟེར་ཏེ་ཐ་མ་དེ་ལྟ་བ་ལྡོག་ཡས་དེ་ད་ལྟ་དེ་བྱས་པ་ཡིན་ན་ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་ལྡོག་ཡས་དེ་རེད་བ། ཆོས་ཀྱི་བདག་ལྡོག་ཡས་ལ་བཞག་པ་རེད་བ། ཡིན་མ་དེ་ཚོས་བར་དུ་བདག་ནི་འདོད་པ་དང་ཟེར་ཏེ་ལྡོག་རྒྱུའི་བདག་དེ་གང་ཟག་བདག་དང་ཆོས་ཀྱི་བདག་འཛིན་གཉིས་ཀ་དེ་ལྡོག་པ་རེད། དཔེར་ན་དབུ་མ་ཐལ་འགྱུར་བའི་ལུགས་ལ་དེ་ནས། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཡང་དེ་ནས་ཆོས་ཀྱི་བདག་མེད་རྟོགས་དགོས་རེད་བ། དེ་ཡིན་ཙང་བདག་ཏུ་གྲུབ་པ་བདག་འཛིན་གཉིས་ཀ་ལྡོག་དགོས་རེད་བ། དེ་ལ་བར་དུ་བདག་ནི་འདོད་པ་དང་ཟེར་ཏེ་དེ་རེད། ཐ་མ་བརྟགས་གཞི་ཀུན་བཟློག་པ་ཟེར་གཞི་ལ་སྦྱར་བའི་དབང་དུ་བཏང་བ་ཡིན་ན་གང་ཟག་གི་བདག་དང་ཆོས་ཀྱི་བདག་ཏུ་གྲུབ་པ་བརྟག་ས་གི་གཞི་དེ་ག་རེ་རེད་ཟེར་ན། གཞི་གཅིག་རོ། གང་ཟག་བདག་ཏུ་གྲུབ་པ་ལྟ་བའི་ཆེད་དང་དེ་ག་རེ་ཟེར་དགོས། ཆོས་ཀྱི་བདག་ཏུ་གྲུབ་པ་ལྟ་བའི་གི་གཞི་དེ། གཞི་དེ་ག་རེ་རེད་ཟེར་ན་སྤྱིར་ཆོས་ཡོད་པར་འཛིན་པ་དེ་རེད། ཆོས་ཡོད་པར་འཛིན་པ་དེ་རེད། ཡོད་པ་ཁོ་རང་རང་ལྡོག་དགོས་རེད་ཟེར། ཆོས་ཐམས་ཅད་ཡོད་པ་མ་རེད་ཟེར་ནས་ལབ་དགོས་རེད་ཟེར། ཡོད་པ་ཟེར་དེ་འགྲིག་ཡོད་མ་རེད། དེ་ལྡོག་དགོས་རེད་ཟེར་ནས་ཐ་མ་བརྟགས་ཤིང་ཀུན་བཟློག་པ་ཟེར། ཡང་ལྟ་བ་ཀུན་བཟློག་པ་ཟེར་ཟེར་ན། ཨ་ནི། དཔེར་ན། དེ་ལ་སྦྱར་དགོས་རོ། ལྟ་བ་ཀུན་བཟློག་པ་ཟེར་ཟེར་ན། ཆོས་ཀྱི་བདག་ལྡོག་ཚར་ནས་ད་ཆོས་ཀྱི་བདག་མེད་གཏན་ལ་འབེབས་ནས་ཆོས་ཀྱི་བདག་མེད་ཡིན་སྙམ་དུ་ཆོས་ཀྱི་བདག་མེད་པར་འཛིན་པའི་བློ་ཅིག་ཡོད་རོ། ཆོས་ཀྱི་བདག་མེད་པར་འཛིན་པའི་འཛིན་པ་དེ་ཡང་ལྡོག་དགོས་རེད། དེ་ཡིན་ཙང་ལྟ་བ་ཀུན་ལྡོག་པ། ཆོས་ཀྱི་བདག་མེད་པར་འཛིན་པའི་འཛིན་པ་དེ་མ་ལྡོག་ན་འཛིན་པ་དེས་འཆིང་བྱེད་ལས་གྲོལ་ཅིང་ཐར་པ་ཐོབ་ཐུབ་ཀྱི་མ་རེད། ཆོས་ཀྱི་བདག་མེད་པར་འཛིན་པའི་འཛིན་པ་དེ་ཡང་ལྡོག་དགོས་ཟེར་ཐ་མ་ལྟ་བ་ཀུན་ལྡོག་པ་ཟེར་བ་དེ་དེ་འདྲ་ཅིག་ལ་འགྲེལ་གནང་གི་ཡོད་རེད་ད། དེ་སོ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 འི་གྲུབ་མཐའ་ཡོངས་ཀྱི་འགྲེལ་ཚུལ་མི་འདྲ་མང་པོ་མང་པོ་ཡོད་རེད། གྲུབ་མཐའ་ཡོངས་ཀྱི་མི་འདྲ་མང་པོ་ཡོད་རེད། ད་ལྟ་རྗེ་བདག་ཉིད་ཆེན་པོས་བཀྲལ་ནང་བཞིན་བྱས་ནས་གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་པོ་དེ་རིམ་པས་བཞིན་དུ་ལྡོག་པ། དེ་ལྟ་བུ་ལ་ཐ་མ་ལྟ་བ་ཀུན་ལྡོག་པ། ཞེས་པ། ལས་འབྲས་མེད་པར་ལྟ་བའི་དང་པོ་སྐབས་སུ་ལྡོག་བར་དུ། གང་ཟག་གི་བདག་དང་ཐ་མ་ཆོས་ཀྱི་བདག་ལྡོག་དགོས་པའི་གོ་རིམ་ཉམས་ལེན་དུ་ཕྱེ་བའི་མན་ངག་ཏུ་ཐོན་པར་མཛད་པ་ཡིན། བདག་མེད་གཉིས་པོ་མི་འགྱུར་བའི་བདག་ལ་ཁྱད་པར་མེད་ཀྱང་ཁྱད་གཞི་གང་ཟག་གི་སྟེང་གི་བདག་མེད་དེ་ངེས་སླ་བས་དང་པོ་དེ་ནས་ཁྲིད་ཟེར། ད་དེའི་སྐབས་སུ་ང་རང་ཚོ་བཞི་བརྒྱ་པའི་འགྲེལ་པ་དེ་ཅིག་བལྟ་ཐུབ་ན་ཡག་པོ་ཡོད་རེད། བཞི་བརྒྱ་པའི་འགྲེལ་པ་དེ་ཀློག་རྒྱུ་བྱུང་མ་སོང་། འགྲེལ་པ་སྐབས་སུ་ཅིག་བལྟས་པ་ཡིན་ན་འགྲེལ་པ་ལ་ངེས་པར་དུ་ཡང་མཁྱེན་ཐུབ་པ་ཞིག་ཡོང་སྲིད་ཡོད་རེད་པ། དེ་འགྲེལ་པ་ཞིག་རྒྱག་དགོས་རེད་པ། བཞི་བརྒྱ་པའི་འགྲེལ་པ། ཐ་མ་ལྟ་ཞིག་ཀུན་ལྡོག་པ་ཟེར་མཁན་དེ་ག་འདྲ་ཞིག་ལ་བཞག་འདུག་དེ་བསམ་བློ་ཅིག་གཏོང་རྒྱུ་ཡོད་རེད། དེ་འགྲེལ་པ་དེ་ལྟ་ཡ་མ་བྱུང་། རྩ་བ་ཁོ་རང་ད་མཐོང་སོང་དེ་འགྲེལ་པ་མཐོང་མ་བྱུང་། དེ། ག་རེ་ཟ། ཅི་ཡང་མེད་ཅིང་འགོག་པ་ན། དེ་ཡང་ཕྱིས་ནས་སྤོང་བར་འགྱུར་ཟེར། སྤྱོད་འཇུག་ཆེན་མོ་ན་དེ་གསུངས་པ་རེད་པ། ཅི་ཡང་མེད་ཅིང་འགོག་པ་ན་ཟེར་ཏེ་གང་ཟག་གི་བདག་དང་ཆོས་ཀྱི་བདག་ལ་སོགས་པ་གང་ཡང་མེད་ཅེས་ཟེར་ནས་བསྒོམས་ནས་ཉོན་མོངས་ལྡོག་ཐུབ་ཀྱི་རེད། དེ་ཉོན་མོངས་ལྡོག་ཐུབ་ཀྱི་རེད་མ་གཏོགས་སྤྱིར་དེ་ནས་ཞི་རགས་ཀྱི་རྣམ་པ་ཅིག་གི་བློ་ལྟ་བུ་བྱས་ནས་ནི་ཉོན་མོངས་ལྡོག་ཐུབ་ཀྱི་མ་རེད་ཟེར་ནས། གྲུབ་མཐའ་འོག་མ་དེ་ཚོ་ལ་ནི་དེ་རྩོད་པ་རེད་པ། དཔེར་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་ལྡོག་པ་ཙམ་གྱིས་ཉོན་མོངས་ཐམས་ཅད་ལྡོག་ཐུབ་ཀྱི་མ་རེད། ཨ་ནི་ག་རེ་ལྡོག་དགོས་རེད་ཟེར་ན། ཅི་ཡང་མེད་ཅིང་འགོག་པ་ན་ཟེར། དེ་ཡི་ཚེ་ན་ནི་ཉོན་མོངས་ཐམས་ཅད་གང་ག་ལྡོག་ཐུབ་ཀྱི་རེད། ད་ཉོན་མོངས་འགོག་ཐུབ་ཀྱི་ཡོད་ན་ནི་ཕྱིས་ནས་ག་འདྲ་བྱེད་དགོས་རེད་ཟེར་ན། ཕྱིས་ནས་དེ་ཡང་སྤོང་བར་འགྱུར་ཟེར་འདུག་པ། ཕྱིས་ནས་དེ་ཡང་སྤོང་བར་འགྱུར་ཟེར། ཕྱིས་ནས་དེ་ཡང་སྤོང་བར་འགྱུར་ཟེར་དེ་ག་རེ་རེད་ཟེར་ན། ཅི་ཡང་མེད་ཟེར་གྱི་གང་ཟག་གི་བདག་ཏུ་གྲུབ་པ་ཆོས་ཀྱི་བདག་ཏུ་མེད་ཟེར་དེ་ཉོན་མོངས་ལྡོག་ཚར་ཟེར་ན། གང་ཟག་གི་བདག་ཏུ་གྲུབ་པ་མེད་པར་འཛིན་མཁན་བློ་དེ་དང་ཆོས་ཀྱི་བདག་མེད་འཛིན་པའི་བློ་དེ་ཡང་སྤང་དགོས་ཀྱི་རེད། བློ་གཉིས་པོ་དེ་ཡང་སྤང་དགོས་ཀྱི་རེད་ཟེར་དེ་འདྲ་ཚིག་འདྲ་རྒྱག་བཞག་འདུག་པ། སྤྱོད་འཇུག་གི་འགྲེལ་པ་འགའ་ཞིག་འགའ་ཞིག་ལ། དེ་བྱས་པ་ཡིན་ན་ད་ལྟ་ཐ་མ་ལྟ་བ་ཀུན་ལྡོག་པ་ཟེར་དེ་ཚོ་མཚོན་པ་ཞིག་བྱུང་བ་རེད། ཁོ་གཉིས་གཉིས་འདྲ་མོ་འདྲ་མོ་ཆགས། ང་ཚོ་དེ་འདྲ་འགྲེལ་པ་བརྗོད་རྒྱུ་མེད་པ་རེད། ད་ཕྱིས་ནས་དེ་ཡང་སྤོང་བར་འགྱུར་ཟེར་ཏེ་ལོགས་སུ་འགྲེལ་པ་ཞིག་བརྗོད་ན་མ་གཏོགས་འགྲིག་གི་མེད་པ་རེད། དེ་ཡང་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ་ལ་རྟེན་འབྲེལ་གྱི་རིགས་པ་དང་རྣམ་བདུན་གྱི་རིགས་པ་སོགས་མང་ཡང་། ལས་དང་པོ་བ་གོ་སླ་བ་ནི་གཅིག་དུ་བྲལ་གྱི་རིགས་པ་ཉིད་ཡིན་པས། རྗེ་རིན་པོ་ཆེ་གིས་དེའི་རྗེས་སུ་འབྲང་བའི་མང་པོས་ཀྱང་སྐབས་འདིར་རིགས་པ་དེ་ཉིད་ལ་གནད་བཞིར་སྦྱར་ནས་གསུངས་ཡོད། དེ་ལ་དང་པོ་ནི་དགག་བྱ་ངེས་པའི་གནད་དེ། སྤྱོད་འཇུག་ལས། བརྟགས་པའི་དངོས་ལ་མ་རིག་པ། དེ་ཡི་དངོས་མེད་འཛིན་མ་ཡིན། ཞེས་གསུངས་པ་ལྟར། གང་འགོག་རྒྱུ་དང་མེད་རྒྱུ་ཡི་བདག་ངོས་མ་ཟིན་ན། དེ་བཀག་པའི་མེད་དགག་ངོ་མི་ཤེས་ཏེ། དཔེར་ན་འབེན་མ་མཐོང་བར་མདའ་མི་འཕེན་པ་དང་། རྐུན་མ་ངོ་མ་ཟིན་ན་འཛིན་མི་ཐུབ་པ་བཞིན་དུ་འགྱུར་བས་འགོག་རྒྱུ་ཡི་བདག་ངོས་ཟིན་དགོས་ལ། དེ་ལ་བདེན་པར་མེད་ཅེས་པའི་བདེན་པ་དང་རང་བཞིན་གྱིས་མ་གྲུབ་རྒྱུ་ཡི་རང་བཞིན་དང་། རང་ངོས་ནས་མེད་རྒྱུ་ཡི་རང་ངོས་ནས་བཞི་བརྒྱ་པའི་འགྲེལ་པ་ལས། དེ་ལ་བདག་ཅེས་པ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་ཟེར། འོ་དེ་ཚིག་དེ་བཞི་བརྒྱ་པའི་འགྲེལ་པ་ནས་གསུངས་པ་དེ་གལ་ཆེན་པོ་ཡིན་པ་རེད། གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པ། གཞན་ལ་རག་མ་ལས་པ་ཟེར་དེ་གཞན་ལ་མ་ལྟོས་པ་ཟེར་བ་རེད་པ། གཞན་ལ་མ་ལྟོས་པ་ངོ་བོ་རང་བཞིན། འོ་དེ་ལ་དེ་ནི་བདག་ཟེར་དགོས་རེད། དེ་མེད་པ་ནི་བདག་མེད་པའོ་ཞེས་གསུངས་པ་བཞིན། གཞན་གྱི་རྐྱེན་ལས་རག་ལས་པ་མེད་པར་རང་གི་ངོས་ནས་ཡོད་པའམ། གཞན་ལ་ལྟོས་པ་མེད་ཅིང་རག་མ་ལས་པ་རང་གི་ངོ་བོ་ཉིད་ཀྱི་ཚུལ་ཐོབ་པ་ལ་ཟེར་ལ་ཟེར། དེ་ལ་ཚིག་གིས་བཤད་ཡ་ཙམ་གྱིས་ནི་རྩོད་པའི་ཚེ་ཕ་རོལ་པོའི་ཁ་འགོག་བྱེད་ཙམ་དུ་རུང་མོད་ཟེར། ཚིག་གིས་བཤད་ཡ་ཙམ་བྱས་པ་ཡིན་ན་ཕ་རོལ་པོའི་ཁ་འགོག་བྱེད་ཙམ་མ་གཏོགས་མེད་པ་རེད་ད། མྱོང་ཐོག་ནས་མ་རྙེད་ན་དགག་བྱ་ཡི་ངོས་མི་ཟིན་ཏེ། དཔེར་ན་རྐུན་མ་ནི་མིའོ་གོས་དཀར་པོ། རྐུན་མ་ནི་མིའོ་གོས་དཀར་པོ་གྱོན་པའོ་ཞེས་གསུངས་ཀྱི་མེད་པས་རྐུན་མ་ངོས་མི་ཟིན་པ་བཞིན་ནོ་ཟེར། རྐུན་མ་ག་པར་ཡོད་རེད་ཟེར། རྐུན་མ་མི་རེད་ཟེར། གོས་དཀར་པོ་ཅིག་གོན་ཤག་ཟེར་ན་ཨ་ནི་རྐུན་མ་ག་པར་འཚོལ་ག་འགྲོ་དགོས་རེད། འཚོལ་ཐུབ་མ་རེད་པ། དེས་ན་གཞན་གྱིས་བཤད་པའི་གོ་བ་དང་ཚིག་གཅིག་དང་སྒྲ་གཅིག་ཙམ་མེད་པར་དཔྱད་ནས་རང་གི་བློ་ངོར་ཉམས་མྱོང་འཇོག་བྱེད་དུ་ངོས་ཟིན་པ་དགོས་ཟེར། འོ་དེ་བདག་ཟེར་མཁན་དེ་རང་གི་བློ་ངོ་ལ་དཔེར་ན་ཕར་འཆར་བཅུག་བྱས་ནས་དེ་འདྲ་ཅིག་གྲུབ་ན་བདག་ཏུ་གྲུབ་པ་རེད་བསམ་བསམ་འདྲ་མོ་བྱས་ནས་ནི་བརྟག་པ་མཐའ་བཟུང་གི་དབང་དུ་བྱས་བྱས་ནས་དེ་ལྟ་བུ་ཅིག་བདག་གི་ངོས་བཟུང་བྱས་ནས་ཨ་ནི་དྲན་པ་གིས་ཟིན་ནས་ཁྱོན་ནས་མ་ལུས་པ་བྱས་ནས་རང་གི་བློ་ངོ་ལ་འཆར་བསྡད་མཁན་དེ་འོ་དེ་བཀག་དགོས་རེད། དེ་ཡིན་ཙང་དགག་བྱ་ངོས་འཛིན་དགོས་ཟེར་དེ་རེད། གྲུབ་མཐའ་གཞན་མ་ཚོ་གིས་དགག་བྱ་ངོས་འཛིན་མི་དགོས་ཟེར་མཁན་དེ་རེད་བ། མི་དགོས་ཟེར་དེ་ག་རེ་རེད་ཟེར་ན། ཡོད་ཚད་ཚང་མ་ཐམས་ཅད་སོ་སོ་སྐྱེ་བོ་ལ་སྣང་ཚད་གང་ག་དགག་བྱ་སྣང་བ་ཤ་སྟག་རེད། སོ་སོ་སྐྱེ་བོ་ལ་སྣང་ཚད་གང་ག་དགག་བྱ་སྣང་བ་རེད་མ་གཏོགས་དགག་བྱ་དང་མ་འབྲེལ་བ་ཅི་ཡང་སྣང་ཡ་ཡོད་མ་རེད། དེ་ཡིན་ཙང་སྣང་ཚད་གང་ག་བཀག་དགོས་རེད་མ་གཏོགས་དགག་བྱ་ངོས་འཛིན་རེད་ཟེར་ན་ཡང་ལོགས་སུ་ཅིག་དེ་བྱས་པ་ཡིན་ན་ཨ་ནི། འཇིག་ལྟ་ལྷན་སྐྱེས་ཤུགས་ཆེ་རུ་གཏོང་བཞག་རེད། འཇིག་ལྟ་ལྷན་སྐྱེས་དེ་ཤུགས་ཆེ་རུ་གཏོང་བཞག་རེད་མ་གཏོགས་དེ། འཇིག་ལྟ་ལྷན་སྐྱེས་འགོག་ཡ་ལ་ཕན་ཐོགས་ག་གེ་ཡོད་མ་རེད་ཟེར་ད་གྲུབ་མཐའ་གཞན་མ་ཚོ་དེ་ཟེར་གྱི་ཡོད་རེད་པ། ད་ང་རང་ཚོ་དགེ་ལུགས་པ་གི་གཙོ་བོ་དེ་ག་རེ་རེད་ཟེར་ན། དགག་བྱ་ངོས་འཛིན་བྱེད། དགག་བྱ་ངོས་འཛིན་བྱས་ནས། བཀག་ཡ་དེ་རེད། བཀག་ཡ་དེ་མ་རེད། དེ་མ་བཀག་རྒྱུ་དེ་རེད། དེ་བཀག་ཡ་དེ་རེད་ཟེར་ནས་སོ་སོ་ནས་ཐོག་མ་ཉིད་ནས་དབྱེ་བ་ཕྱེ་ཚར་བ་ཞིག་དགོས་རེད། དེ་དབྱེ་བ་མ་ཕྱེ་བ་ཡིན་ན་ནི་བཀག་ཚད་མ་ཡིན་པ་བཀག་བཞག་ན་ཡང་དེ་ནི་ཆད་མཐར་ལྷུང་འགྲོ་གི་རེད། ཡང་བཀག་རྒྱུ་གི་དགག་བྱ་ལུས་པ་ཡིན་ནའི་དེ་ནི་ཉི་ཚེ་བའི་སྟོང་ཉིད་ཀྱིས་མ་གཏོགས་ སྟོང་ཉིད་རྫོགས་པར་རྟོགས་ཐུབ་མ་རེད། ཉི་ཚེ་བའི་སྟོང་ཉིད་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ནས་དགག་བྱ་ཁྱབ་ཆེ་བ་དང་ཁྱབ་ཆུང་བ་ཟེར་གཉིས་པོ་ཅིག་ལམ་རིམ་ཆེན་མོ་ནང་ཡོད་རེད་བ། དགག་བྱ་ཁྱབ་ཆེ་བ་ཟེར་མཁན་དེ་མཐོང་ཚད་གང་ག་བཀག་བཞག་མཁན་དེ་རེད། ད་ཚང་མ་ཐམས་ཅད་བཀག་ནས། རང་གི་བློ་ངོ་ལ་དཔེར་ན་ཤར་ཚད་ཚང་མ་ཐམས་ཅད་ནི་དགག་བྱ་ལ་བཞག་ཅིང་དེ་བཀག་བཞག་མཁན་དེ། དེ་བཀག་པ་ཡིན་ན་དེ་ནས་རང་ཉིད་བཀག་དགོས་རེད་བ། རང་ཉིད་བཀག་དེ་ཁོ་ལ་རང་ཉིད་དེ་ནས་རྒྱུ་དགེ་བ་སྐྱེས་པ་དང་འབྲས་བུ་ནི་བདེ་བ་མྱོང་བ་ལ་སོགས་པ་ཁྱོན་ནས་ཡོད་མ་རེད་བ། ཨ་ནི་རང་ཉིད་དེ་ནས་ཚུར་མཁན་གྱི་གང་ཟག་དེ་ཡང་མེད་པ་རེད་གསུངས་སོ་ནམ་ཅིག་ཚུར་མཁན་གྱི་གང་ཟག་དེ་ཡང་མེད་པ་དང་། གང་ཟག་དེ་ཚུར་མཁན་གྱི་རིག་པ་ལ་སོགས་པ་དེ་ཚོ་ཡང་མེད་པ་ཆགས་འགྲོ་གི་རེད་པ། དེ་བཀག་པ་ཡིན་ན། ངོ་དེ། ངོས་འཛིན་དགག་བྱ་ངོས་འཛིན་དེ་ཡག་པོ་བྱེད་དགོས་ཟེར་དེ་རེད། དགག་བྱ་མ་རྙེད་ན་བདེན་མེད་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཞིག་གཏོང་ཡང་རྟེན་འབྲེལ་ཞེས་པའི་ཆད་མཐར་འགྱུར་ཉེན་ཆེ་ཟེར། ཨོ་དེ་དགའ་ལྡན་ལྷ་བརྒྱ་མ་ཁྲིད་ཡིག་དེ་ནང་ལ་གསུངས་བཞག་འདུག་ཨང་། དགག་བྱ་མ་རྙེད་གཅིག་དང་དུ་བྲལ་ཞེས། རྟེན་འབྲེལ་ཞེས་པའི་ཆད་མཐའ་ཉིད་དུ་ལྷུང་ཟེར་ནས་དགའ་ལྡན་ལྷ་བརྒྱ་མ་ནང་གསུངས་ཡོད་རེད་བ། དགག་བྱ་མ་རྙེད་གཅིག་དང་དུ་བྲལ་གྱི་དཔྱད་པ་མང་པོ་ཞིག་བྱས་ཀྱིན་དང་པོ་དགག་བྱ་དེ་ངོས་འཛིན་མ་བྱས་པའི་ཆད། གཅིག་དང་དུ་བྲལ་གྱི་ཐོག་ཏུ་དཔྱད་དཔྱད་ཀྱིན་ནས་ནི་ཆད་མཐར་ལྷུང་འགྲོ་གི་རེད། རྟེན་འབྲེལ་ཞེས་པའི་ཆད་མཐའ་དུ་འགྱུར་ཉེན་ཡོད། དཔེར་ན་བུམ་པའི་ཐ་སྙད་བློ་ཕུགས་སུ་བཞག་ནས། བུམ་པའི་མཆུ་བུམ་པ་མིན། བུམ་པའི་ཞབས་བུམ་པ་མིན་ཞེས་སོགས་དཔྱད་ནས་བུམ་པའི་ཆ་རེ་རེ་ནས་བསལ་བས་མཐར་བུམ་པ་མ་རྙེད་པ་ཙམ་སྟོང་ཉིད་དུ་གོ་ནས་མགོ་འཁོར་བྱས་ན་སྟོང་གཞི་དེ་ཡི་དུས་སུ་དགག་བྱ་དེ་འདྲ་ཞིག་དགོས་ཟེར་བའི་རྣམ་དབྱེ་མེད་པས་བུམ་པའི་ཐ་སྙད་ཤེས་ནས་ཅང་མེད་ཀྱི་སྟོང་པར་ཤོར་བ་དང་། བུམ་པ་ཡི་དེ་ནས་ཐ་སྙད་བྱེད་རྒྱུ་ཡོད་ཀྱི་བུམ་པ་དེ་བློ་ཡུལ་དུ་བཞག་བྱས་ནས་དེ་ལ་དཔྱད་པ་བྱེད་བྱས་ནས་བཀག་པ་ཡིན་ན་ནམ་ཞིག་ཡིན་ཚེ་ན་ནི་བུམ་པ་དེ་ཅང་མེད་དུ་འགྲོ་གི་རེད། དེས་ན་རང་རེ་ཡི་དགག་བྱ་འཚོལ་བ་ན་ངར་འཛིན་ལྷན་སྐྱེས་ཀྱི་ང་རང་བཞིན་གྱིས་གྲུབ་པ་འཛིན་ཚུལ་རྩད་གཅོད་དགོས་པས། བློ་ལྷན་སྐྱེས་ལ་ང་ཡི་སྣང་ཚུལ་དང་འཛིན་ཚུལ་ཇི་ལྟར་འདུག་བརྟགས་པ་ན་ཕུང་པོ་ཡི་སྟེང་ནས་སེམས་ཀྱིས་བཏགས་པ་ཙམ་མིན་པར་ཕུང་པོ་ཚོགས་པའི་སྟེང་ནས་ཚུར་གྲུབ་པ་ལྟ་བུ་ངའོ་སྙམ་པ་ཞིག་ཐ་ན་གྲོག་པོ་ཡན་ཆད་ཀྱི་རྒྱུད་ལ་ཡང་རྨི་ལམ་ཚུན་ཆད་དུ་བློ་ཕུགས་སུ་ཡོད་པ་དེ་ནི་ངར་འཛིན་ལྷན་སྐྱེས་དེ་ཡིན། འོ་ངར་འཛིན་ལྷན་སྐྱེས་ངོས་བཟུང་ཚུལ་དེ་དེ་ཡིན་པ་རེད། ཕུང་པོ་ཡི་སྟེང་ནས་སེམས་ཀྱིས་ཕར་བཏགས་ཙམ་མེད་པ་བྱས། ཕུང་པོ་ཚོགས་པ་ཁོ་རང་གི་སྟེང་ནས་ལ་ཚུར་གྲུབ་བསྡད་མཁན་ཅིག་ང་ཚོ་མ་བརྟགས་མ་དཔྱད་པའི་ཚེ་ན་ཐམས་ཅད་ཀ་མི་གཅིག་ཁོང་ཁྲོ་ལངས་དུས་སྐོར་ལ་ཕུང་པོ་ཡི་ཚོགས་པ་སྟེང་ནས་ཚུར་ཆགས་ཀྱི་ད་ཚུར་ཆགས་འགྲོ་ཡི་མི་འདུག་ཨང་། ཐམས་ཅད་ཀ་པའི་གང་ཟག་སུ་ཡིན་དེ་ཕུང་པོ་ཚོགས་པ་ཡི་སྟེང་ནས་ལ་ཚུར་གྲུབ་བསྡད་མཁན་ཁོ་རང་རང་ཚུགས་ཐུབ་བསྡད་མཁན་ཅིག་རང་དབང་ཡོད་བསྡད་མཁན་ཡིན་པས་སེམས་དེ་རེད་ཟེར་ཕུང་པོ་གཟུགས་དེ་རེད་ཟེར་དེ་འདྲ་གཟུགས་སེམས་ལ་སོགས་པ་དབྱེ་བ་མ་ཕྱེ་བྱས་ནས་སྦོམ་མེད་ཀྱི་གཟུགས་སེམས་སྦོམ་མེད་སྣང་ཡང་དེ་ཡི་སྟེང་དུ་ཚུར་ཆགས་འོང་མཁན་ཅིག་སྣང་འོང་གི་འདུག་ཨང་། འོ་དེ་དགག་བྱ་ཟེར་མཁན་དེ་དེ་ཡིན་པ་རེད། དེ་ནས་སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེས་པའི་གང་ཟག་རྣམས་ཀྱིས་གདགས་གཞི་ཡི་སྟེང་དུ་རྟོག་པས་བཏགས་ཙམ་དང་ཟེར། ཤེས་རིག་གཞི་གང་ཟག་གི་སྟེང་དུ་ངར་འཛིན་པའི་འཛིན་ཚུལ་གསུམ་ལས་ཟེར། སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེས་པའི་གང་ཟག་རྣམས་ཀྱིས་གདགས་གཞི་ཡི་སྟེང་དུ་རྟོག་པས་བཏགས་ཙམ་དང་། བདེན་མེད་ཀྱི་ཁྱད་པར་དུ་བྱས་ནས་ངར་འཛིན་པ་སྤྱི་དང་ཟེར། གྲུབ་མཐའ་རྒྱུད་ལ་མ་སླེབས་པའི་སོ་སྐྱེ་རྣམས་ཀྱི་འཛིན་ཚུལ་ལྟར་རང་བཞིན་གྱིས་གྲུབ་མ་གྲུབ་གང་གིས་ཀྱང་ཁྱད་པར་དུ་མ་བྱས་པས། ངར་འཛིན་ཚུལ་གཅིག་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་ནས་ངར་འཛིན་པ་གཅིག་སྟེ་གསུམ་ཡོད་པ་ལས། གཉིས་པ་དེ་ང་ཡི་ཐ་སྙད་འཇོག་པའི་བློ་ཚད་མ་དེ་ཡིན་ཟེར། དེ་གཉིས་པ་དེ་ཡིན་ན་གྲུབ་མཐའ་བློ་འགྱུར་མ་འགྱུར་གང་གི་རྒྱུད་ལ་ཡོད་མཁན་གྱི་རང་བཞིན་གྱིས་གྲུབ་མ་གྲུབ་གང་གིས་ཁྱད་པར་དུ་མ་བྱས་པ་ང་ཙམ་དུ་འཛིན་པ་དེ། འོ་དེ་དེ་ནས་ཐ་སྙད་འཇོག་པའི་བློ་ཚད་མ་དེ་ཡིན་གསུངས་པ་རེད་བ། དེ་ཡི་ཡུལ་གྱི་ང་ཙམ་ཐ་སྙད་དུ་ཡོད་ཟེར། འོ་དེ་ཚོ་ང་ཚོས་ད་གོ་བ་ཆགས་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་འདུག་ལེགས་བཤད་སྙིང་པོ་ནང་ག་འདྲ་གསུངས་འདུག་སྟེ། ལྟ་བ་མ་རྙེད་པའི་གང་ཟག་ཡི་རྒྱུད་ལ་དེ་ནས་ཐ་སྙད་པའི་ང་དེ་དང་རང་བཞིན་གྱིས་གྲུབ་པའི་ང་གཉིས་པོ་དེ་སོ་སོ་ཕྱེ་ཡ་ཁྱོན་ནས་མེད་གསུངས་འདུག་བ། སོ་སོ་ཕྱེ་མ་ཐུབ། ལྟ་བ་མ་རྙེད་པ་ལ་ནི་བློ་ངོར་འདྲེས་ནས་སྣང་བ་ཅིག་མ་གཏོགས་སོ་སོ་དུ་ཕྱེ་ཐུབ་ཡ་ཁྱོན་ནས་མེད། ལྟ་བ་རྙེད་པའི་གང་ཟག་གིས་དེ་ནི་སོ་སོ་ཕྱེ་ཐུབ་ཀྱི་རེད་མ་གཏོགས་ལྟ་བ་མ་རྙེད་ཚུན་ཆད་དེ་ལ་སོ་སོ་ཕྱེ་ཐུབ་ཀྱི་མ་རེད་གསུངས་འདུག་བ། དེ་ནས་ལས་འབྲས་ཀྱི་སྟེང་དུའང་རུང་། གསུམ་པ་དེ་གཉེན་པོ་སྦྱོང་རྒྱུའི་འཁྲུལ་ཤེས་ངར་འཛིན་དེ་ཡིན་ཟེར། གསུམ་པ་དེ་ཡིན་ན་དེ་ནས་འགོག་ཡས་ཀྱི་དེ་ནས་བདག་འཛིན་དེ་རེད། རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་ནས་ངར་འཛིན་པ་དེ་རེད། འོ་དེ་འགོག་ཡས་ཀྱི་དེ་ནས་ངར་འཛིན་དེ་ཡིན་ཟེར། དེ་ཡི་རྣམ་པའི་ཡུལ་རིགས་པའི་དགག་བྱ་ཡིན་ཟེར། དེ་ཡི་རྣམ་པ་དེ་ཡིན་ན་རིགས་པའི་དགག་བྱ་དེ་རེད་ཟེར། ལྷན་སྐྱེས་ཀྱི་སྣང་ཚུལ་དེ་ཡི་རྗེས་སུ་འབྲངས་ནས་ངས་ཟས་ཟོས་སྙམ་པ་ལྟ་བུ་ངར་ཤེས་པ་དེ་ཡིན། མ་བརྟགས་མ་དཔྱད་པའི་བློ། མ་བརྟགས་མ་དཔྱད་པའི་བློ་བཏགས། བློ་བཏགས་ཙམ་དེ་ཚིམ་པར་བྱས་ནས་འགྲོ་ཟེར། བློ་ང་ཙམ་དེ་ཚིམ་པར་བྱས་ནས་འགྲོ་ཟེར། མ་བརྟགས་མ་དཔྱད་པའི་བློས། བཏགས་པ་ཙམ་དེ་ཚིམ་པར་བྱས་ནས་འགྲོ་ཟེར་ཡིན་པས། ཚིམ་པ་ཙམ་ནི་ང་འདོད་ཅིང་སྒྲོ་འདོགས་ཀྱི་བྱ་བ་བྱེད་པ་དེ་མིང་རྐྱང་བཏགས་ཡོད་ཙམ་ལ་བྱ་བྱེད་འཐད་པའི་ཚུལ་ཡིན། ལྷན་སྐྱེས་ལ་ང་ཡི་སྣང་ཚུལ་གྱི་ཕྱོགས་ཙམ་ཞིག་ང་ཡི་ཐ་སྙད་འཇོག་པའི་བློ་ལའང་ངོ་ཟེར། འོན་ཀྱང་དེ་ལ་ལྷན་སྐྱེས་ལ་སྣང་ཚུལ་ཇི་ལྟ་བ་བཞིན་ཡོད། ཡོད་སྣང་གཞན་དང་མ་འདྲེས་པར་གསལ་པོ་མི་འཆར་བས་རང་བཞིན་གྱི་ཚུགས་ཐུབ་ཏུ་གྲུབ་པའི་སྣང་ཚུལ་དང་ང་ཡི་སྣང་ཚུལ་གཉིས་སོ་སོ་ཡི་འབྱེད་ཤེས་དགོས། ངར་འཛིན་ལྷན་སྐྱེས་དེ་རང་རེ་ཡི་རྒྱུད་ལ་རྒྱུན་དུ་རྨི་ལམ་གྱི་གནས་སྐབས་སུ་ཚུན་ཆད་དུ་ཡོད་ཀྱང་རྐྱེན་དང་མ་འཕྲད་པའི་གནས་སྐབས་སུ་ཁོ་ཡི་སྣང་ཚུལ་ལ་གསལ་པོ་མི་འོང་ཞིང་། སྟོད་སྨད་སོགས་བདེ་སྡུག་གི་རྐྱེན་རྒྱ་ཆེན་པོ་འབྱུང་བའི་ཚེ་ སྲད་བུ་མངོན་དུ་གྱུར་ཏེ། དཔེར་ན་མི་གཞན་པ་ཞིག་གིས་རང་ལ་སྐུ་ཁ་ལྟ་བུ་བཙུགས་པ་ན་ང་ལ་ན་མེད་ན་གི་དེ་ལྟ་བུ་བྱས་ཀྱང་མྱོང་ཞེ་འདོད་དྲག་པོ་ལངས་ཏེ། ང་ནད་མི་ཐེག་ཟེར་ནས་བཀག་ཀྱང་མི་ཐུབ་པར་ཤུར་ཤུར་བྱས་པས། ཁོང་སྐུ་ཁ་འཛུགས་ཡུལ་དང་ང་ནད་ཐེག་གི་མ་རེད་ཟེར་ས་ཡི་ང་ཉོབ་པ་ཞིག་སྙིང་གི་དཀྱིལ་ནས་ཚུར་ལན་ལན་དང་འདྲི་བ་དང་འདྲི་ཉེ་བའི་འཆར་བ་དེ་དགག་བྱ་ཡི་འཆར་ཚུལ་དེ་ཡིན་ཟེར། དཔེར་ན་ང་རང་ཚོ་གང་ཟག་གི་བདག་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཅིག་ཡོད་དེ་ངོས་འཛིན་དགོས་རེད་བ། ལྷན་སྐྱེས་ཀྱི་འཛིན་སྟངས་ཡོད་དེ་ངོས་འཛིན་དགོས་ཏེ། བདག་འཛིན་ལྷན་སྐྱེས་མ་རིག་པ་དེ་ཡིན་ན་དུས་དང་རྣམ་པ་ཐམས་ཅད་དུ་ང་རང་ཚོ་ཡོད་ཡོད་པ་རེད་མ་གཏོགས་ཁོ་མེད་པའི་སྐབས་ཅིག་ཡོད་མ་རེད་བ། རྨི་ལམ་གྱི་གནས་སྐབས་སུ་ཡང་ཁོ་ཡོད་ཡོད་པ་རེད་བ། ཡོད་ཡོད་པ་ཡིན་ཙང་ད་ལྟ་ནི་ཀླུ་སྒྲུབ་དགོངས་རྒྱན་ཟེར་མཁན་དེ་ནི་དེ་འདུག་བ། ཀླུ་སྒྲུབ་དགོངས་རྒྱན་ཟེར་དཔེ་ཆ་ཞིག་ཡོད་རེད་བ། དེ་ནང་ལ་བདག་འཛིན་མ་རིག་པ་ཡོད་དང་ཡོད་བཞིན་པའི་སྐོར་ལ་ཡང་ཁོ་དེ་ལས་ལྷག་ཏུ་གཏོང་བྱས་ནས་དགག་བྱ་ངོས་འཛིན་རེད། ལྷན་སྐྱེས་ཀྱི་འཛིན་སྟངས་དེ་ངོས་འཛིན་དགོས་རེད་ཟེར་ནས་དེ་བས་འཕྲོ་བརླག་རང་རེད། ཨ་ནི་མི་ཚེ་མ་འཁྱོལ་བའི་འཕྲོ་བརླག་རང་ཅིག་རེད། དེ་ཡི་དགོས་ཡ་ཡོད་མ་རེད། བདག་འཛིན་མ་རིག་པ་དུས་དང་རྣམ་པ་ཐམས་ཅད་དུ་ཡོད་ཡོད་པ་རེད། དེ་ཡང་སེལ་གཏོང་བའི་དགོས་ཡ་གི་ཡོད་མ་རེད་ཟེར། དེ་འདྲ་བཤད་པ་རེད་བ། ད་དེ་ཡི་ད་ལྟ་དེ་ཡི་གསུང་ཡ་དེ་ལ་དེ་ཟེར་དུས་བདག་འཛིན་མ་རིག་པ་དུས་དང་རྣམ་པ་ཐམས་ཅད་དུ་ང་རང་ཚོའི་རྒྱུད་ལ་ཡོད་ཡོད་པ་རེད་དེ། ཡོད་པ་དེ་ཡོད་པ་ངོས་འཛིན་བྱེད་ཐུབ་ཀྱི་མ་རེད་བ། སོ་སོ་སྐྱེ་བོ་ནང་བཞིན་དཔེར་ན་འབུ་སྲིན་ཡན་ཆད་ཀྱི་རྒྱུད་ལ་ཡོད་རེད་དེ། ཁོ་བདག་འཛིན་མ་རིག་པ་ངོས་འཛིན་བྱེད་ཐུབ་མ་རེད་བ། བདག་འཛིན་མ་རིག་པའི་འཛིན་སྟངས་དེ་འདྲ་ཅིག་རེད་བསམ་ནས་ངོས་འཛིན་ཁྱོན་ནས་བྱེད་ཐུབ་མ་རེད་བ། ངའོ་སྙམ་པའི་བློ་དེ་དུས་དང་རྣམ་པ་ཐམས་ཅད་དུ་ཡོད་རེད་དེ། ཡིན་ན་ཡང་ཁོ། རྐྱེན་གཅིག་དང་མ་འཕྲད་པའི་གནས་སྐབས་སུ་བག་ལ་ཞ་བའི་ལྟ་བུ་ཅིག་གྱུར་བྱས་ནས། ཡོད་པ་ཅིག་ལ་ཡོད་པ་ངོས་འཛིན་བྱེད་མ་ཐུབ་རེད། དཔེར་ན་ང་རང་ཚོ་དེ་ནང་ལ་གསུས་པ་འདྲ་མོ་ཅིག་བཙལ་དགོས་བྱུང་སོང་ན། ཁོ་ཡི་ལས་ཀ་བྱ་བ་བྱེད་ཚུལ་དེ་ཕར་གསལ་པོར་ཆགས་བཅུག་བྱས་ནས་ལྷོད་ཡངས་དུ་བཏང་ནས་ཁོ་ལ་དཔེ་ལྟ་རྒྱུ་མེད་པའི་བཟོ་ལྟ་འདྲ་མོ་བྱས་བྱས་ནས། ཚང་མ་ཐམས་ཅད་ལས་ཀ་བྱེད་ཚུལ་དུ་གང་ག་ཕར་རང་ལ་དཔེ་ཉེ་ཉེ་ཏག་ཏག་བྱེད་རུ་བཅུག་ནས། དུས་དང་རྣམ་པ་ཐམས་ཅད་དུ་ཁོ་གསུས་པ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་བྱེད་རུ་བཅུག་བྱས་ནས། བྱེད་རུ་བཅུག་ནས་ཨ་ནི་དེ་ཚང་མ་ཐམས་ཅད་བློ་ལ་བཟུང་ནས། དེ་བྱས་ན་རྗེས་མ་མི་སྟོང་ཕྲག་མང་པོ་ཡི་དཀྱིལ་ལ་ཡོད་པ་ཡིན་ན་ཁོ་ལམ་སང་ངོས་འཛིན་བྱེད་ཐུབ་ཀྱི་རེད་བ། ཁོ་ཡིས་བྱེད་མ་བཅུག་པ་བྱས་དང་པོ་ནས་ཨ་ནི་ཁོ་ལ་དོགས་ཟོན་འདྲ་མོ་བྱས་པ་ཡིན་ན་ཁོ་ཡིས་སྤྱང་པོ་ཞེ་དྲག་བྱས་བྱས་ནས་མི་མང་པོའི་དཀྱིལ་དུ་ཡིབ་ནས་བསྡད་ནས། མི་གཅིག་ལ་གཟུགས་པོ་བཙུགས་ཡ་མེད་པ་ཆགས་འགྲོ་གི་རེད་བ། དེ་མི་བརྒྱ་ཐམ་པ་ཡི་དཀྱིལ་ནས་མི་གཅིག་དེ་འདྲ་ཅིག་འཛིན་བཟུང་བྱེད་དགོས་པ་དང་དེ་འདྲ་བྱུང་སོང་ན་ཁོ་ནག་ཉེས་བྱས་ཏེ་མི་སུ་ཡིས་ཧ་གོ་མ་རེད། ཁོ་ལ་ཆོས་ལུགས་ཀྱི་རི་མོ་ཡོད་མ་རེད་བ། ཆོས་ལུགས་ཀྱི་རི་མོ་མེད་པ་ཡིན་ཙང་ནི་ཁོས་ངོས་འཛིན་བྱེད་ཐུབ་མ་རེད། ག་རེ་རེད་ཟེར་ན་ཁོ་ནག་ཅན་དེ་གིས་རང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཕར་བྱེད་རུ་བཅུག་ནས་བས་ནུས་མེད་ག་རེ་ཟེར་དགོས་ཡིན་ན་སོ་སོ་གིས་ལྟ་བའི་དེ་ཡིན་ན་ནུས་པ་མེད་པ་འདྲ་མོ་ཅིག་བག་ལ་ཞ་བའི་བྱས་ནས་མིག་ཟུང་གིས་ལྟ་བསྡད་མ་གཏོགས་བྱས་པ་ཆེད་མངགས་ནས་མ་ལྟ་བྱས་ནས། ཨ་ཙི་ཙི་བསྡད་ནས་གང་ཚོད་བྱས་ཏེ་ཁོ་ལས་ཀ་བྱེད་བྱེད་བྱེད་ལས་ཀ་ཚང་མ་བྱས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་ནག་ཅན་ཡིན་པ་དེ་ཧ་གོ་གི་རེད་བ། ཧ་གོ་ཚར་སོང་ན་ལམ་སང་མ་ཟེར་ན་ཡང་ཁོ་རྗེས་མ་མི་མང་པོའི་དཀྱིལ་ལ་ཡོད་པ་ཡིན་ནའི་ལམ་སང་ངོས་འཛིན་བྱེད་ཐུབ་ཀྱི་རེད་བ། འོ་དེ་ནང་བཞིན་བྱས་བྱས་ནས། ཇི་ལྟར་ལྷན་སྐྱེས་དུས་དང་རྣམ་པ་ཐམས་ཅད་དུ་རང་གི་རྒྱུད་ལ་ཡོད་རེད་དེ་ཁོ་ཡི་ཡུལ་དེ་ངོས་འཛིན་ཁག་པོ་ཞེ་དྲག་རེད། ངོས་འཛིན་ཁག་པོ་རེད། དེ་ཡིན་ཙང་བདག་འཛིན་ལྷན་སྐྱེས་དེ་ཤུགས་ཆེ་རུ་བཏང་བྱས་ནས། ཤུགས་ཆེ་རུ་བཏང་ནས་ཁོ་འཛིན་སྟངས་ཀྱི་ཡུལ་དེ་ཤུགས་དྲག་པོ་ཅིག་བྱས་ཚར་སོང་ན་དེ་ནས་བློ་ཡི་ཟུར་གཅིག་གིས་ཁོ་ལ་བལྟས་བྱས་ནས་ནི་ཁོ་བཟུང་དགོས་རེད། ཁོ་བཟུང་དགོས་རེད། ཤུགས་ཆེ་རུ་གཏོང་ཡ་དེ་ག་རེ་རེད་ཟེར་ན་ཡང་ན་རང་ལ་དགའ་བ་ཆེན་པོ་ཅིག་བྱུང་བ་དང་། ཡང་ན་རང་ལ་ནི་སྡུག་བསྔལ་ཆེན་པོ་ཅིག་བྱུང་བ་དེའི་བར། ཡང་ན་འཇིགས་སྐྲག་ཆེན་པོ་ཅིག་བྱུང་བ། རྟ་ཐོག་ནས་གཡུག་འགྲོ་ཡོད་པ། ད་རེས་སང་ཉིན་ནི་ང་ཚོ་མོ་ཊ་དང་གནམ་གྲུ་ལ་སོགས་པ་དེ་ཚོའི་ཐོག་ནས་མར་ཟག་འགྲོ་བྱེད་ཀྱི་འདུག་ན་རང་གི་དགག་བྱ་འཛིན་པའི་བློ་དེ་ཡིན་ན་རང་དབང་མེད་པ་བྱས་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བ། ང་ཟག་འགྲོ་བྱེད་ཀྱི་འདུག་ང་དེ་ནས་མར་ཤི་འགྲོ་བྱེད་ཀྱི་འདུག་བསམ་བསམ་རང་བྱས་ནས་དཔེ་མི་སྲིད་ཆེན་པོ་ཅིག་ཡོང་གི་རེད་མ་གཏོགས་ལུས་དེ་རེད་སེམས་དེ་རེད་ཟེར་ནས་སོ་སོ་ངོས་འཛིན་མ་བྱས་པའི་རང་གི་ལུས་སེམས་གཉིས་བོགས་མེད་པའི་སྟེང་དུ་ང་ཚུར་མཐོང་དུ་གྲུབ་པ་བྱས་པའི་ངང་ངམ་ཤུགས་ཤུགས་ཀྱི་བློ་ཆེན་པོ་ཞེ་པོ་ཅིག་ཆགས་འོང་གི་རེད་བ། ཡང་ན་ནི་ང་ཚོ་དགའ་པོ་ཆེན་པོ་ཞེ་པོ་ཅིག་བྱུང་དུས་སྐབས་ལ་དཔེ་དགའ་དྲགས་ནས་ཡང་ངར་འཛིན་ལྷན་སྐྱེས་དེ་ཤུགས་ཆེ་རུ་ཅིག་འགྲོ་གི་རེད་བ། མཚམས་མཚམས་ལ་སྡུག་བསྔལ་ཆེན་པོ་ཅིག་བསགས་ནས་སྡུག་དྲགས་ནས་ཡང་ངར་འཛིན་ལྷན་སྐྱེས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བ། འོ་དེའི་ཁ་ཐུག་དེ་ལ་ནི་ཁོ་ཡི་འཛིན་སྟངས་ལ་སོགས་པ་དེ་ཚོ་བློ་ཟུར་གཅིག་གིས་བལྟས་ནས། བློ་གཞན་ཚང་མ་ཐམས་ཅད་བདག་འཛིན་ལྷན་སྐྱེས་དེའི་དབང་དུ་གཏོང་། ཨ་ནི་བློ་ཡི་ཟུར་གཅིག་གིས་ཁོ་ལ་བལྟས་བྱས་ནས་ཁོ་ཡི་འཛིན་སྟངས་ག་འདྲ་ཅིག་འཛིན་གྱི་འདུག་བལྟས་ཏེ་ཁོ་ལ། ཕུང་པོ་ལ་སོགས་པ་དེ་ཚོ་གང་ལ་ཡང་ལྟོས་མེད་ཅིག་བྱས་ནས་བདག་གཞན་ཡི་དེ་ཚོ་ཚུར་གྲུབ་པ་ཅིག་ཚུར་གྲུབ་པ་ཅིག་འཛིན་བསྡད་ཡོད་རེད་དེ་དགག་བྱ་རེད། དཔེར་ན་ང་ནད་ཐེག་གི་མ་རེད་ཟེར། དེ་འདྲའི་འཛིན་བསྡད་མཁན་ཅིག་ཡོང་གི་རེད་ཟེར། དེ་ལྟར་དགའ་སྐྱིད་དང་བདེ་སྡུག་གི་རྐྱེན་གང་ཡང་རུང་བ་ཅིག་ལ་བརྟེན་པའི་བློ་མངོན་གྱུར་བ་ཞིག་གིས་ངར་འཛིན་ལྷན་སྐྱེས་ཤུགས་ཅན་ཅིག་ཏུ་བཅུག་ནས་ཟེར། དེ་ཡི་མཚམས་དེས་ཁོ་ཡི་སྣང་ཚུལ་ལ་བརྟག་དགོས་ཟེར། དེ་ནི་དཔེར་ན་ལམ་དུ་མི་གཉིས་ཤི་ནས་འགྲོ་བ་ན་མིག་ཟུང་གིས་གྲུ་དང་ལམ་གཉིས་ཀར་བལྟས་ནས་འགྲོ་བ་ལྟར། བློ་གཞན་ལྷན་སྐྱེས་ཀྱི་ངོ་བོར་གནས་ནས་དགག་བྱ་སྣང་བ་འཆར་དུ་བཅུག་བློ་ཡི་ཆ་ཤས་ཕྲ་མོ་ཞིག་གིས་ལྷན་སྐྱེས་ཀྱི་སྣང་ཚུལ་ལ་བརྟག་དགོས་ཟེར། ད་ང་རང་ཚོ་རྐུན་མ་མང་པོ་འགྲོ་ས་དེ་འདྲ་དེ་འདྲ་བྱེད་དགོས་འདུག་ཨ། དེ་ནས་སྤྲིན་གསེབ་ནང་མི་སྟོང་ཕྲག་མང་པོ་ཡོད་པ། ཡང་ན་གྲོང་ཁྱེར་ཆེན་པོ་ཡོད་དེ་དུ་མི་སྟོང་ཕྲག་དང་ཁྲི་ཕྲག་མང་པོ་ཡོད་དཀྱིལ་ལ་འགྲོ་དགོས་ཚེ། རྐུན་མ་སྡོང་པོ་ཞིག་ར་ཡོད་རེད་བ། རྐུན་མ་སྡོང་པོ་ཡོད་དེ་ཕྱོགས་གཅིག་ནས་ལམ་ཁ་དེ་བལྟ་དགོས་ལ། ཕྱོགས་གཅིག་ནས་རང་གི་ཅ་ལག་དེ་ལ་ནས་དོགས་ཟོན་བྱས་ནས་རྐུན་མ་དེ་ཚོ་ཡོང་གི་འདུག་མི་འདུག་བརྟག་དཔྱད་བྱས་ནས་མིག་ཟུར་གཉིས་བལྟ་དགོས་རེད་བ། དེ་ནང་བཞིན་བྱས་བྱས་ནས་བློ་གི་གྱེན་ཚང་མ་ཐམས་ཅད་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་ཡི་དབང་དུ་གཏོང་། བློ་ཡི་ཟུར་གཅིག་གིས་ཁོ་ཡི་འཛིན་ཚུལ་ག་འདྲ་ཅིག་འདུག་དེ་ངོས་འཛིན་བྱེད་པ་དེ་རེད། དེ་ཡི་ཚེ་ན་ལམ་སང་བཀག་དགོས་ཀྱི་མ་རེད། ཁོ་ཡི་འཛིན་སྟངས་དེ་བས་ཁོ་ཡི་ངོ་བོ་དེ་གསལ་པོ་མཐོང་ཐུབ་པ་བྱེད། སྣང་ཚུལ་ལ་བརྟགས་པའི་བློ་ཤུགས་ཆེ་ན་འཛིན་སྟངས་ཀྱི་ངང་ཞི་ནས་སྟོང་པར་འགྲོ་བ་ཟེར། ལྟ་མཁན་གྱི་བློ་དེ་ཤུགས་དྲག་པ་ཡིན་ན་ཨ་ནི་བདག་འཛིན་ལྷན་སྐྱེས་དེ་ཞི་གྱུར་ནས་སྟོང་པ་སྟོང་རྐྱང་ཅིག་མ་གཏོགས་ཁོ་ཡི་འཛིན་སྟངས་དེ་ཧ་གོ་གི་མེད་པ་རེད། མི་གསལ་བར་འགྱུར་བའི་ཐབས་མཁས་པོ་བརྟག་པ་གནད་ཆེ་ཟེར། ཐབས་མཁས་པོ་བྱས་ནས་བརྟག་དགོས་རེད། དེ་ཡི་ཚེ་ན་ངར་འཛིན་ལྷན་སྐྱེས་ལ་ང་ཇི་ལྟར་སྣང་གི་འདུག་བལྟས་པ་ན། སྐབས་རེ་ལུས་ཀྱི་སྟེང་ནས་ཡོད་པ་འདྲ་པོ་དང་སྐབས་རེ་སེམས་ཀྱི་སྟེང་ནས་ཡོད་པ་ལྟ་བུ་སོགས་འཆར་ཚུལ་སྣ་ཚོགས་པ་འོང་ཡང་། དེ་ཡི་ངར་འཛིན་ལྷན་སྐྱེས་ལ་ང་ཡི་སྣང་ཚུལ་འཆར་ཚུལ་སྣང་དག་མེད་ཟེར། སྐབས་རེ་ནི་ལུས་ཡིན་པའི་བཟོ་ལྟ་འདྲ་མོ། སྐབས་རེ་སེམས་ཡིན་པའི་བཟོ་ལྟ་འདྲ་མོ། རྣམ་པ་སྣ་ཚོགས་འཆར་འོང་གི་རེད་བ། འོ་དེ་ངར་འཛིན་ལྷན་སྐྱེས་ལ་ང་འཆར་ཚུལ་དེ་མ་རེད། ལུས་ཡི་སྟེང་དུ་ཡོད་པ་ཀྱང་སེམས་ཡི་སྟེང་དུ་ཡོད་པ་ལ་སོགས་པ་ཚོ་གང་ཡང་མ་རེད། བདག་གཞན་ལུས་སེམས་དེ་ལྟག་ཆོད་གང་ཟག་མ་འཆོལ་བའི་ཚངས་པ་སྦོམ་མེད་པ་ཞིག་གི་སྟེང་ནས་ང་ལས་ཉེ་བ་ཞིག་མེད་ལྟ། མེད་འདས་ཕར་བཏགས་ཙམ་མེད་པར་ཁོ་རང་གི་ངོས་ནས་ཚུར་མཐོང་དུ་གྲུབ་པའི་སྣང་བ་ཞིག་ལམ་གྱིས་ཤར་ན་དེ་དགག་བྱ་ཡི་སྣང་ཚུལ་འཆོལ་མེད་ཡིན་པས་དེ་ངོས་ཟིན་ན་འགོག་པ་ལས་སླའོ། དེས་ན་གནད་དེ་ཕྲ་བས་འགའ་ཞིག་ཁྱབ་ཆེ་ཁྱབ་ཆུང་ལ་སོགས་པ་གོ་བ་ཡིན། དེ་ངོས་འཛིན་མ་བྱས་པ་ན་རྟག་ཏུ་འཆར་ལ། ངོས་འཛིན་བྱས་པ་ན་ལུས་སེམས་ཚངས་པའི་ཡུལ་དེ་ཡིད་དེ་ལྟོས་པས་མི་རྙེད་པའི་ཕྱིར། འོ་ངར་འཛིན་ལྷན་སྐྱེས་དེ་ཡིན་ན་ངོས་འཛིན་བྱས་འགྲོ་དུས་ཁོ་ཡིད་བརླག་འགྲོ་གོ། ངོས་འཛིན་མ་བྱས་པའི་ཕྱིར་ན་དུས་རྟག་ཏུ་ཡོད་ཡོད་པ་ཞིག་སྟེ། ཁོ་བཙལ་ཁ་འགྲོ་དུས་ཁོ་ལ་ཁོ་བརླག་བྱས་ནས་ཁོ་ཡི་འཛིན་སྟངས་དེ་ཁྱོན་ནས་ངོས་འཛིན་བྱེད་མ་ཐུབ་པ་ཡིད་འགྲོ་གོ། མི་རྙེད་པའི་ཕྱིར། དཔེར་ན་གཡང་ས་ཆེན་པོ་ཞིག་གི་ཁར་འགྲོ་བའི་ཚེ། ང་ལྷུང་ངོ་སྙམ་པའི་སྐྲག་པ་སྐྱེས་པ་ན་ང་ཡི་ལུས་ལྷུང་སྙམ་པ་དང་སེམས་ལྷུང་སྙམ་པ་མེད་ཅིང་། ལུས་སེམས་གཉིས་དབྱེར་མེད་འོ་ཆུ་འདྲེས་པ་འདྲ་བའི་སྟེང་ནས་གཡང་དུ་ལྷུང་རྒྱུ་ཡི་ང་ལས་ཉེ་བ་ཞིག་ཤར་འོང་བ་དེ་ཡིན། དེ་བཞིན་དུ་རྟག་ལྟ་བུ་བརྗོད་པའི་ཚེ་ན་རྟག་ཡི་ལུས་དང་སེམས་ལ་རྟག་ཞེས་མི་བརྗོད་ཅིང་དེ་གཉིས་ཚངས་པའི་ཡུལ་དུ་ཕར་བཏགས་ཙམ་མེད་པའི་རྟག་ཟད་ས་ཡི་ལས་ཉེ་བ་ཞིག་རྟག་བཟུང་ལ། སེ་ར་འབྲས་བུ་སོགས་ཟེར་བ་ན་ཡང་འདུ་ཁང་སོགས་ཕྱི་ཡི་ཁང་པ་དང་ནང་གི་གྲྭ་པ་སོགས་ཀྱི་ཁྱད་པར་མ་ཕྱེ་བར་བདག་གཞན་སྣོད་བཅུད་ཚངས་པའི་ཡུལ་དེ་ཚོས་དེ་དང་དེའི་རྒྱ་ཆེ་ཆུང་སྙོམས་པའི་སེ་ར་དང་འབྲས་བུ་ཟེར་ས་ཡི། འོ་དེ་འདྲ་ཅིག་ཆགས་འོང་གི་རེད་བ། སེ་ར་དང་འབྲས་བུ་ཟེར་ས་ན་ཡང་དེ་ནི་བདག་གཞན་དང་ལྟག་ཆོད་ལ་སོགས་པ་དེ་འདྲ་རེ་རེ་བ་མ་ཡིན་པ་ཚང་མ་ཚོགས་པའི་ཡུལ་དེ་ཚོས་དེ་ནི་དེ་འདྲ་ཞིག་ཆགས་འོང་གི་རེད་བ། ཟེར་ས་ཡི་ལས་ཉེ་བ་ཞིག་ཤར་འོང་བ་དེ་ཡིས། གཞན་ཡང་བཀའ་བཅུ་ཟེར་བ་ན་བཀའ་བཅུ་ལུས་སེམས་ཚོགས་པ་དེ་ཡི་སྟེང་དུ་བདག་གཞན་བྱས་ནས་གཞན་གང་ལ་ཡང་མ་ལྟོས་པར་ལས་ཉེ་བ་ཞིག་ཆགས་འོང་ཟེར། སྔ་མ་ཡིན་ན་བཀའ་བཅུ་ཟེར་གོ་རེད། ད་རེས་སང་དགེ་བཤེས་ཟེར་ནའི་འགྲིག་རེད་བ། དགེ་བཤེས་ང་རང་ཚོ་མ་མཐོང་གོང་ལ་ང་དགེ་བཤེས་ཡིན་བསམ་བསམ་འདྲ་མོ་ཅིག་ཡོད་མ་རེད་བ། ནམ་ཞིག་ཡིན་ཟེར་ན་དེ་ནས་མིང་རྟགས་ཅིག་སྤྲད་ནས། མཁན་པོ་གིས་མིང་རྟགས་སྤྲད། མིང་རྟགས་སྤྲད་ནས་ནི་རྐྱེན་འགའ་ཞིག་བྱས་པ་ལ་བརྟེན་ནས་ད་དགེ་བཤེས་གཏོང་ཚར་ཡིན། ད་ང་དགེ་བཤེས་ཡིན་བསམ་བསམ་འདྲ་མོ་ཅིག་བློ་ཅིག་སྐྱེ་གི་རེད་བ། འོ་དེ་འདྲ་དགེ་བཤེས་ཡིན་སྙམ་པའི་ངར་འཛིན་ལྷན་སྐྱེས་ཀྱིས་སྐྱེས་པ་དེ་ཟེར་ན་དེ་ལྟ་བུ་བདག་གཞིའི་སྟེང་ནས་ནི་དགེ་བཤེས་ཚུལ་གྲུབ་པ་ཅིག་ཁྱོན་ནས་ཡོད་མ་རེད་བ། ག་རེ་ཟེར་ན་བདག་གཞི་ཕུང་པོ་ལྔ་ཚོགས་པ་དང་སེམས་དེ་སྔ་མ་ནས་ཡོད་མཁན་མེད་དེ་རེད་མ་གཏོགས་ཞུས་པ་དེ་ལས་ལྷག་པ་ཅིག་གྲོངས་ཡང་ག་གེ་ཡོད་མ་རེད། ཁོ་ལ་ག་རེ་ཟེར་ན་མིང་དེའི་ཕར་བཏགས་ཙམ་ཅིག་དགེ་བཤེས་ཟེར་མཁན་ཅིག་བྱུང་བ་རེད་བ། མིང་དང་དེ་གི་ཕར་བཏགས་ཙམ་ཅིག་དགེ་བཤེས་དེ་མ་གཏོགས་དགེ་བཤེས་བདག་གཞིའི་སྟེང་དུ་ཚད་ཁ་འགྲོ་དུས་ཁོ་ལ་བདག་གཞིའི་སྟེང་དུ་དགེ་བཤེས་མཚན་གཞི་ཅིག་ཁྱོན་ནས་འཇོག་རྒྱུ་རྙེད་ཀྱི་མ་རེད་བ། ད་ག་ནང་བཞིན་བྱས་ནས་ང་ཚོ་དབུ་མཛད་ཟེར་ན་མི་འདུག་དགེ་བསྐོས་ཟེར་ན་མི་མཁན་པོ་ཟེར་ན་མི་དེ་ཚོ་ལོ་ཙཱ་རྣམ་གསུམ་གྱི་ཁྲིད་དེ་ན་དེ་ཚོ་གང་ག་དཔེ་བཞག་ནས་བཤད་འདུག་བ། ཐོག་མ་རང་དེ་མ་སྐྱེས་གནས་སྐབས་སུ་ངའོ་སྙམ་པའི་སྐྱེ་ཡས་དེ་དང་རྗེས་མ་ལས་སྣེ་དེ་བྱས་ཚར་ནས་ང་དེ་དང་དེ་ཞེས་བྱ་བ་ཡིན་སྙམ་པའི་བློ་གསར་པ་ཅིག་སྐྱེ་འོང་རེད། དེ་ལྟ་བུ་མིང་གི་ཕར་བཏགས་ཙམ་མ་གཏོགས་བདག་གཞི་ཡི་སྟེང་དུ་དེ་ལྟ་བུ་ཐོག་མ་ནས་གྲུབ་བསྡད་མཁན་ཅིག་ཁྱོན་ནས་ཡོད་མ་རེད། བདག་གཞི་ཡི་སྟེང་དུ་གྲུབ་བསྡད་མཁན་ཅིག་ཡིན་ན་ཡང་ང་རང་ཚོ་མ་བརྟགས་མ་དཔྱད་པའི་ཚུལ་ན། མཁན་པོའོ་སྙམ་པ་དང་དབུ་མཛད་འོ་སྙམ་པ་དགེ་བསྐོས་འོ་སྙམ་པ་དང་། ཕྱག་སྦྲེལ་འོ་སྙམ་པའི་བློ་ཅིག་སྐྱེས་པ་དེ་ཡིན་ན་ངང་ངམ་ཤུགས་ཤུགས་ཀྱིས་ང་དེ་འདྲ་ཅིག་ཡིན་སྙམ་པའི་བློ་ཅིག་སྐྱེ་འོང་གི་རེད་བ། བློ་ཅིག་སྐྱེ་འོང་ཡ་ཡོད་དེ་ཡིན་ན་ད་དགག་བྱ་དེ་ཡིན་པ་རེད། ད་དེ་དགག་བྱ་དེ་ཡིན་པ་རེད། བཀའ་བཅུ་པ་ཟེར་དེ་སྔ་མ་དེ་ཚོ་ལ་བཤད། མདོར་ན་སྐྱེས་ཚང་འཇམ་དབྱངས་སྨོན་ལམ་གྱིས་གསུངས་པ་བཞིན་ཆོས་གང་དང་གང་ལའང་དེ་དང་དེ་ཞེས་ཟེར་ས་བདག་གཞི་དང་རྒྱ་ཆེ་ཆུང་སྙོམས་པ་ཞིག་ཡོད་དེ་ནི་འཆར་འོང་བ་དེ་ཉིད་རིགས་པའི་དགག་བྱ་མཐར་ཐུག་ཡིན་ཟེར། རིགས་པའི་དགག་བྱ་མཐར་ཐུག་དེ་བདག་གཞི་དང་རྒྱ་ཆེ་ཆུང་སྙོམས་པ་ཞིག་བདག་གཞི་ག་རེ་ཡིན་ན་ཡང་བདག་གཞི་དེ་དང་ཆེ་ཆུང་སྙོམས་པ། ང་ཚོ་དེ་ནས་མདོ་ལས་ཕུང་པོ་བརྟེན་ནས་ཡོད་གསུངས་པ་དེ་ཕྱིར་ཕུང་པོ་བདག་རྡུལ་ཙམ་བདག་མ་ཡིན་ཟེར་གྱི་རེད་བ། ཕུང་པོ་ལ་བརྟེན་ནས་བདག་ལྡོག་པ་ཟེར་གྱི་རེད་བ། ཕུང་པོ་ལ་བརྟེན་ནས་བདག་ལྡོག་པ་ཟེར་དེ་ཀུན་ལ་ཕུང་པོ་ལྔ་ཚོགས་པའི་ཚོགས་པ་དེ་ལ་བརྟེན་ནས་གང་ཟག་ཟེར་ཏེ་ཕར་བཏགས་པ་རེད་བ། ད་བདག་གཞི་དེ་ཕུང་པོ་རེད་བ། བདག་གཞི་དེ་དང་ཁྱབ་ཆེ་ཆུང་མཉམ་པ་ཅིག་ནས་བདག་ཟེར་མཁན་རང་ངོས་ནས་གྲུབ་བསྡད་མཁན་ཅིག་ཁྱོན་ནས་ཡོད་མ་རེད་དེ། དེ་ལྟ་བུ་ཅིག་འཛིན་པ་ཅིག་ཡོད་རེད་བ། དེ་ལ་དགག་བྱ་འཛིན་ཚུལ་དེ་རེད། དཔེར་ན་ཀ་བ་ཟེར་དེ་ཀུན་ལ་ལྡོག་ཟླའི་གི་དོན་བྱེད་ནུས་པ་དེ་ལ་ཀ་བ་ཟེར་མིང་བཏགས་པ་རེད་བ། དེ་ལྟ་བུ་བདག་གཞི་དེ་ཡི་སྟེང་དུ་ལྡོག་ཟླའི་གི་དོན་བྱེད་ནུས་པ་དང་ཁྱབ་ཆེ་ཆུང་གཅིག་པ་གཅིག་རྐྱང་བྱས་ནས་ཀ་བ་གཅིག་པའི་ཚུལ་གྲུབ་བསྡད་མཁན་ཅིག་ཕར་ནི་རྟོག་པས་ཕར་བཏགས་ཙམ་མ་ཡིན་པ་ཚུལ་གྲུབ་བསྡད་མཁན་དེ་འདྲ་ཅིག་ལ་ནི་དགག་བྱ་ཟེར་དགོས་རེད་ཟེར། དཔེར་ན་སོ་སོའི་གོ་ས་འདྲ་མོ་ཅིག་དཔེར་ན་ གོ་གནས་འདྲ་མོ་ཅིག་རག་པ་ཡིན་ན་གོ་གནས་དེ་ཡི་སྟེང་དུ་སོ་སོ་ཡི་གོ་གནས་དེ་དང་པོ་མེད་མ་ཐག་གོ་ནས་ང་དེ་ཡིན་བསམ་བསམ་འདྲ་མོ་ཅིག་མ་རེད། གོ་གནས་ཅིག་བྱུང་ཚར་ཙང་ང་དེ་ཡིན་བསམ་བསམ་འདྲ་མོ་ཅིག་བློ་ཅིག་སྐྱེ་འོང་གི་རེད། དེ་འདྲའི་བློ་སྐྱེ་ས་ཀྱི་གོ་གནས་དེ་གདགས་གཞི་ཕུང་པོ་ལྔ་ཚོགས་ཡི་སྟེང་དུ་ཆེ་ཆུང་མཉམ་པ་ཅིག་ནི་དེ་ལྟ་བུ་ཡོད་པ་ཅིག་འཛིན་འོང་གི་རེད་བ། འོ་དེ་ལྟ་བུ་ཡོད་པ་ཅིག་འཛིན་དེ་སྐོར་ལ་དེ་དགག་བྱ་ཆགས་ཚུལ་དེ་རེད། བདེན་འཛིན་གྱི་དམིགས་པའི་གཏད་སོ་ཞེས་པའང་དེ་ལ་ཟེར། དམིགས་པའི་གཏད་སོ་གང་ཡིན་ཀུན་ཤེས་པ་ཟེར་གྱི་འདུག་ཨང་། བདེན་འཛིན་གྱི་དམིགས་པའི་གཏད་སོ་ཟེར་མཁན་དེ་དེ་འདྲ་ཅིག་ལ་ཟེར་དགོས་རེད་ཟེར། བདེན་སྣང་དེ་ངོ་མ་ཟིན་པར་དགག་བྱ་བདེན་གྲུབ་ཟེར་བའི་འགོག་རྒྱུ་ཞིག་ཟུར་དུ་ཡོད་པར་ངོས་བཟུང་ནས། ཚུར་མཐོང་དང་བདེན་གྲུབ་ཀྱི་སྒྲ་སྤྱི་ཙམ་ལ་དབུ་མའི་གཞུང་ནས་གསུངས་པའི་རིགས་པ་མང་པོ་ཞིག་གིས་ཇི་ཙམ་དཔྱོད་ཁུལ་བྱས་ཀྱང་ཚིག་གཅིག་ཙམ་དུ་སོང་ནས་བདེན་འཛིན་ལ་ཅི་ཡང་མི་གནོད་ཅིང་དགག་བྱ་རང་བབ་ཏུ་འཆའ་བ་མེད་པར་ངའོ་སྙམ་པའི་དགག་བྱ་གསར་པ་ཞིག་བློས་བཅོས་ནས་དེ་ལ་དཔྱད་པ་བྱས་ན་བློ་བཅས་ཀྱི་ལྟ་བ་འགྲུབ། བློ་བཅས་ཀྱི་ལྟ་བ་ཟེར་མཁན་དེ་དེ་ཡིན་པ་རེད། དགག་བྱ་རང་བབ་ཏུ་ཆགས་བསྡད་མཁན་ངར་འཛིན་ལྷན་སྐྱེས་ལ་ཡོད་ལ་ཆགས་བསྡད་མཁན་དེ་དགག་བྱ་ངོས་འཛིན་མ་བྱས་པ་བྱས། དགག་བྱ་གསར་པ་ཞིག་ཡར་བཅོས་བྱས་ནས། དགག་བྱ་ཟེར་མཁན་དེ་རང་གི་བདེན་འཛིན་ལྷན་སྐྱེས་ལ་ངར་ངར་ཤུགས་ཤུགས་ཀྱིས་ཆགས་བསྡད་དེ་དགག་བྱ་ངོས་འཛིན་མ་བྱས་བྱས་གཞན་མ་ཅིག་བཟོས་ནས། གཞན་མ་ཅིག་བཟོས་བྱས་ནས་དེ་དགག་བྱ་ཡིན་ཟེར་བ་ཡིན་ན་དེ་བློ་བཅས་ཀྱི་ལྟ་བ་ཟེར་མཁན་དེ་རེད། མདོར་ན་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་རང་རྐྱ་སོ་སྐྱེ་ལ་ད་ལྟ་ཡི་སྣང་བ་འཆར་ཚུལ་དེ་ལས་གཞན་པའི་རྟགས་ཀྱི་དགག་བྱ་སྣང་ཚུལ་གཞན་མེད་དེ། སོ་སྐྱེའི་རྒྱུད་ཀྱི་ཤེས་པ་ཐམས་ཅད་མ་རིག་པས་བསླད་པའི་དབང་གིས་ཡུལ་སྣང་ཅི་སྣང་ཡང་བདེན་པར་སྣང་བའི་ཕྱིར་ཞེས་གསུངས་པ་ལྟར་ད་ལྟ་རང་ཅག་ཐ་མལ་པ་རྣམས་ལ་བདག་དང་ཕུང་པོ་རི་རབ་ཁང་ཁྱིམ་སོགས་ཆོས་གང་དང་གང་སྣང་ཡང་ཀུན་རྫོབ་ཀྱི་སྣང་བ་དང་བདེན་སྣང་འདྲེས་པའི་སྣང་བ་འབའ་ཞིག་འཆར་ཏེ། ཆ་དེ་ཙམ་ཞིག་བདེན་པར་སྣང་ལ་ཆ་དེ་ཙམ་ཞིག་བདེན་པར་མི་སྣང་ཟེར་རྒྱུའི་དབྱེ་བ་མེད་པར། ཆ་ཐམས་ཅད་ནི་བདེན་པར་སྣང་བ་ན་རང་རེ་སོ་སྐྱེའི་བློ་ལ་སྣང་བ་གང་ཤར་ཐམས་ཅད་དགག་བྱ་དང་མ་འདྲེས་པའི་སྣང་ཚུལ་གཅིག་ཀྱང་མེད་པས། དེ་ནས་རང་རེའི་སྣང་ལུགས་དེ་ཀ་རང་དགག་བྱ་ཡི་སྣང་ཚུལ་ལམ་བདེན་གྲུབ་ཀྱི་སྣང་ཚུལ་ཡིན། དེ་ཉིད་རང་སོར་བཞག་ནས་གཞན་ཞིག་ན་དགག་བྱ་འཚོལ་བའི་ངལ་བ་བྱེད་པ་ནི་སྐྱབས་འཇུག་རུས་པའི་རྡོ་རྗེ། ད་ལྟ་རང་རེ་ཡི་བློ་གསལ་འགའ་ཞིག་ཚུར་མཐོང་བདེན་གྲུབ་སོགས་བདག་ལ་ཞེན་ནས་ཟེར། ང་ཚོ་དབུ་མ་རྩོད་མཁན་ཚོ་ཡིས་དེ་ཟེར་གྱི་རེད་བ། ང་ཡོད་ཟེར། ང་ཚུར་མཐོང་དུ་གྲུབ་པ་མེད། ཀ་བ་ཡོད། ཀ་བ་ཚུར་མཐོང་དུ་གྲུབ་པ་མེད། དེ་ནས་བུམ་པ་ཡོད། བུམ་པ་བདེན་གྲུབ་མེད་ཟེར། ད་བདེན་གྲུབ་ཏུ་ཚུར་མཐོང་རང་ངོས་ནས་གྲུབ་པ་ཟེར་མཁན་དེ་འདྲ་བདག་རྐྱང་རྐྱང་ཅིག་ལ་ཞེན་ནས་བསྡད་ནས། ཨ་ནི་དགག་བྱ་ཟེར་མཁན་དེ་ཚོ་ནི་ངོ་མ་ཟིན་ཅིང་འདི་འདྲ་ཡོང་གོ་ཟེར། བདག་ལ་ཞེན་ནས་སྣང་བ་ལེབ་ལེབ་དེ་རང་སོ་ལ་བཞག་ནས་ཟེར། སྣང་བ་རང་ཉིད་ལ་ལེབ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 ་ཤར་འོང་མཁན་གྱི་དགག་བྱ་དེ་རང་སོ་ལ་བཞག་ནས་དེ་མ་བཀག་ཅིང་། དགག་རྒྱུ་རྭ་ཅན་ཞིག་འཚོལ་བར་སྣང་སྟེ་ཟེར། བཀག་ཡག་གི་དགག་བྱ་དེ་ཡིན་ན་རྭ་སྒོ་ཡོད་དེ་ཁྱེད་འོ་དེ་འདྲ་ཅིག་ངོས་འཛིན་བྱེད་དགོས་རེད། ཨ་དེ་བྱས་པ་ཡིན་ན་འབྲས་གྲྭ་ཨ་མ་ཡི་བཞིན་རས་བལྟས་ན་ལོག་ལོག་ལེབ་ལེབ་དེ་ཡོད་ཀྱི་མི་འདུག་ཟེར། འབྲས་གྲྭ་ཨ་མ་ཟེར་དེ་སྟོང་པ་ཉིད་ཟེར་དགོས་རེད་བ། སེམས་ཀྱི་སྟེང་གི་གནས་ལུགས་མཐར་ཐུག་དེ་ལ་འབྲས་གྲྭ་ཨ་མ་ཟེར་དགོས་རེད། འོ་དེ་ཡི་དེ་ནི་བཞིན་རས། དེ་ཡི་བཞིན་རས་ཀྱི་དེ་ན་ནི་དགག་བྱ་ཟེར་མཁན་གྱི་ལོག་ལོག་ལེབ་ལེབ་ཟེར་ནས་པའི་སྐད་གྲགས་ཆེན་པོ་བྱས། མགོ་ལ་རྭ་སྒོ་ཡོད་དེ་ཁྱེད་འདྲ་མི་འདུག་སྐད་ཆེན་པོ་བརྒྱབ་དེ་ཁྱེད་འདྲ་མི་འདུག་དེ་འདྲ་ཅིག་ཡོད་ཀྱི་ཡོད་ས་མི་འདུག་སོ་སོ་ཡི་སྣང་དེ་ཁྱེད་ཁོ་རང་རང་རང་དགག་བྱ་རེད་ཤག་གནད་འགག་མ་ཕོག་པའི་ཤེས་བྱའི་མོ་ན་ཨ་མ་རྒན་མོ་དེ་གྲུ་རྡུལ་དུ་ལྡོག་གོ་ཟེར། གནད་འགག་མ་ཕོག་པ་བྱས་ནས་དཔེར་ན་ང་རང་ཚོ་ཡི་ད་ཟབ་མོ་སྟོང་པ་ཉིད་བཤད་པའི་བཟོ་ལྟ་འདྲ་མོ་ཅིག་རེད། བཤད་དེ་གནད་ལ་མ་འཁེལ་བ་རེད་བ། གནད་ལ་མ་འཁེལ་ཡིན་ཙང་གནད་འགག་མ་ཕོག་པ་རེད་བ། གནད་འགག་མ་ཕོག་པ་བྱས་མང་པོ་ཞིག་བཤད་པ་ཡིན་ན་ཟབ་མོ་སྟོང་པ་ཉིད་དེ་ཐག་རིང་རིང་འགྲོ་མ་གཏོགས་ཐག་རིང་འགྲོ་གི་མ་རེད། ཨ་མ་རྒན་མོ་དེ་གྲུ་རྡུལ་དུ་ལྡོག་གོ་ཟེར་དེ་རེད། ཞེས་གསུངས་པ་བཞིན་དུ་རྒྱུ་ཉིད་ཕྱེ་བས། ཕྱི་ཡི་རྐྱེན་བླ་མའི་མན་ངག་དང་ནང་གི་རྐྱེན་བསགས་སྦྱང་ཟུང་འབྲེལ་ལ་བརྟེན་ནས་ཕྲ་ཞིང་རྫོགས་པའི་བློ་ཞིབ་མོ་ཡིས་བརྟག་པ་གལ་ཆེ། དགག་བྱ་ཆོས་མིན་གྱི་ངོས་ཟིན་ཐོབ་པ་བྱུང་ན་རྟེན་འབྲེལ་གྱི་གཏན་ཚིགས་ལྟ་བུ་རིགས་པ་རེ་རེ་ཙམ་གྱིས་ཀྱང་བདེན་འཛིན་རི་རབ་ཐལ་བར་བྱས་ནས་རི་རབ་ཏུ་ཐལ་བར་བྱས་ནས་སྟོང་ཉིད་རྟོགས་པ་ལ་དཀའ་ལས་མེད་ཚོད་རེད། དགག་བྱ་ཡག་པོ་ཅིག་ངོས་འཛིན་པ་ཡིན་ན་དཔེར་ན་རིགས་པ་གཅིག་གིས་ཡང་དེ་ནས་བདེན་འཛིན་རི་རབ་དང་བརླག་ནུས་ཀྱི་རེད་ཟེར། དེ་ནས་ད་གིན་ཟེར་ན་དགག་བྱ་མ་རྙེད་གཅིག་ཏུ་དོན་གྲུབ་ཀྱི་གཏན་ཚིགས་ཤེས་པའི་ཆེས་ཐ་སྙད་དུ་ལོངས་ཟེར། དེ་ནས་དགག་བྱ་རྙེད་ན་གཏན་ཚིགས་རེ་རེ་ཡང་བདེན་འཛིན་གཏན་ལ་འཇོག་པའི་ནུས་པ་མངའ་ཟེར་གྱི་ཡོད་རེད་བ། བདེན་འཛིན་གཏན་ལ་དུ་འཇོག་ཐུབ་ཀྱི་རེད། དཀའ་ལས་མེད་ཚོད་རེད་ཟེར། ལྕང་སྐྱ་རིན་པོ་ཆེས་ཀྱང་ཚུར་རྒོལ་མི་འདུག་སྟེ་ཚུར་ཁས་རང་ཡིན་ཞེས་སྟོང་པ་ཉིད་དེ་ཐག་རིང་པོ་ནས་ཚུར་རྒོལ་མི་འདུག་སྟེ་ཚུར་ཁས་རང་དང་ལྷན་ཅིག་ཏུ་གནས་པར་གསུངས་ཟེར། དེས་ན་དགག་བྱ་ངོས་འཛིན་གཅིག་པུ་ཡང་ལོག་ལྟ་བསྒྲིལ་ནས་བསྒོམ་པར་བྱའོ་ཟེར། གནས་གཉིས་པ་མཆོད་པ་གཉིས་པ་ནས་ཟེར། དགག་བྱ་ངོས་འཛིན་ཁོ་རང་རང་རྐྱང་རྐྱང་བསམ་བློ་གཏོང་ནས་བསྡད་པ་ཡིན་ནའི་དེ་ཙམ་གྱིས་ལོ་དང་ཟླ་བ་མང་པོ་བསྒྲིལ་བ་ཡིན་ན་དགག་བྱ་ངོས་འཛིན་བྱུང་བ་དང་སྟོང་པ་ཉིད་རྟོགས་པ་དེ་འདྲ་མཉམ་དུ་ཡོང་གི་ཡོད་པ་འདྲ། ཨ་མ་དེ་ནས་ཁམས་ནང་ལ་གྲྭ་རྒྱུན་བདུན་ཡོང་ནས། བོད་ལ་དེ་ནས་དགག་བྱ་ཞུ་ཁ་ཡོང་བ་ཡིན་ཟེར་ནས་ཡོང་ནས་དབུས་ནང་ལ་ལྷ་ས་སླེབས་ཡོད་ད་དུང་ལྷ་ས་སླེབས་ནས་དེ་སྐོར་ལ་མཁས་པ་སུ་ཡོད་ཟེར་སྐད་ཆ་དྲིས་དུས་རྒྱུད་སྨད་པ་གི་མཁན་པོ་དེ་ནས། ལྟ་བའི་སྐོར་ལ་ཞེ་དྲག་མཁས་པ་ཡོད་རེད་ཟེར་ནས་རྒྱུད་སྨད་པའི་མཁན་པོ་སྐུ་མདུན་འགྲོ་ནས། རྒྱུད་སྨད་པའི་མཁན་པོ་སྐུ་མདུན་ལ་ཨ་ནི་ང་ཚོ་དགག་བྱ་ཁྲིད་ཁ་ཡོང་བ་ཡིན། དགག་བྱ་ཅིག་ཁྲིད་རོགས་གྱིས་ཟེར་ཏེ་རྒྱུད་སྨད་པའི་མཁན་པོ་དེ་ཀ་བ་ཅིག་ལ་བརྗོད་ཉིན་ཏོག་ཙམ་བཞུགས་དུ་ཡོད་པ་འདྲ་དང་ཨ་ཏོག་ཙམ་ནི་སྒོ་གི་ཀ་བ་ལ་ལན་མ་གསུམ་ཏོག་ཙམ་རྡོག་རྡོག་བྱས་ནས་དེ་ལྟ་བུ་ཀ་བ་དེ་དབུ་མ་རང་རྒྱུད་པ་གི་ཐ་སྙད་བཏགས་པའི་བཏགས་དོན་བཙལ་ཚེ་ན་རྙེད་རྒྱུ་ཡོད་ཟེར་གོ་རེད། དབུ་མ་ཐལ་འགྱུར་བའི་གི་ཐ་སྙད་བཏགས་པའི་བཏགས་དོན་བཙལ་ཚེ་ན་རྙེད་རྒྱུ་མེད་ཟེར་གོ་རེད། དེ་ཡིན་ཙང་དགག་བྱ་ངོ་བོ་དེ་ཡིན་ན་ཤིན་ཏུ་ཕྲ་མོ་རེད། ད་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་སློབ་མ་མ་གཏོགས་གཞན་མ་ཤེས་ཀྱི་མ་རེད། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་སློབ་མ་དྲང་པོ་སྟག་ཕུ་པ་ཆེན་པོ་ད་ལྟ་བཞུགས་བསྡད་ཡོད་རེད། དེའི་སྐུ་མདུན་ལ་ཁྱོད་རང་སོང་ཞིག་ཟེར་ནས་བཀའ་གནང་། ཨ་ནི་གྲྭ་བཞི་བདུན་པོ་དེ་གཙང་ནས་ཡར་ཕེབས་བྱས་ནས་དྲང་པོ་སྟག་ཕུ་པ་རྒན་པ་དེ་དགོངས་པ་རྫོགས་ཚར་ནས་ཆུང་བ་དམ་ཆོས་རྒྱལ་མཚན་སྐུ་མདུན་ལ་སླེབས་པ་རེད། དམ་ཆོས་རྒྱལ་མཚན་སྐུ་མདུན་ལ་ལྟ་བ་ཁྲིད་རེས་བྱས་ཟེར་ནས་དགག་བྱ་ཡི་སྣེ་ཁྲིད་ནས་གྲྭ་བཞི་བདུན་པོ་དེ་ཏོག་ཙམ་བཞུགས། ཁོང་གིས་དགག་བྱ་དེ་ཁྲིད་ཀྱི་ཁྲིད་ཀྱི་བྱས་ནས་ངོས་འཛིན་བྱེད་བཅུག་ནས། ངོས་འཛིན་བྱེད་རེ་བཅུག་དེ་ཁོ་ལ་དགོང་དག་རེ་དེ་ཁོ་ལ་གྲྭ་བཞི་བདུན་པོ་དེ་མི་ཡི་རྟ་བཏགས་ས་བྲེ་ར་དེ་ན་བྲེ་ར་ཐག་པ་བཏགས་ས་གི་རྒྱུག་པ་བྱོས་རོགས་དེ་ལ་ཐང་བྱས་ནས་དེ་བསྡད་དེ་སྒོ་ཁྱོད་ཁྱོད་ནི་མ་གཏོང་བ་དེ་བསྡད་ནས་མི་ཚང་གི་ནི་གནས་ཚང་བྱོས་རོགས་གནས་ཚང་ཨ་མ་དེ་སྐད་གཏོང་ག་འགྲོ་དེ་ཁོ་ལ་ཁྱོད་ནི་ཁ་མ་གྲག་བྱས་ནས་ད་དེ་ཚོ་གོང་ཀ་ཤི་བ་ཡིན་པ་རེད་བསམ་བསམ་འདྲ་མི་དྲན་པ་རེད། ཨ་ནི་ཀྲོ་ཀྲོ་གཏོང་ནས་ཡར་ལངས་བྱས་ཁྱེད་རང་ཚོ་ལྟོ་ཟ་ག་ཤོག་ཇ་འཐུང་ག་ཤོག་ཟེར་ཏེ་ང་མི་འདུག་ང་མི་འདུག་ཟེར་ལབ་གོ་ང་བརླག་ཚར་ཤག་ཟེར་དགག་བྱ་ངོས་འཛིན་བྱས་པ་དང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྙེད་པ་དེ་ཕལ་ཆེར་མཉམ་དུ་འདྲ་ཞིག་ཡོང་གི་མི་འདུག་དང་། རྗེ་བདག་ཉིད་ཆེན་པོ་ཧ་མ་སེ་ར་ཆོས་སྡེ་དགོན་ནང་བཞུགས་བྱས་ནས་དགག་བྱ་ཁྲིད་གནང་བ་རེད་བ། དགག་བྱ་ཁྲིད་གནང་དེ་རྗེ་བཙུན་ཤེས་རབ་སེང་གེ་རྗེ་བཙུན་ཤེས་རབ་སེང་གེ་དེ་ནི་བས་སྦྱར་བྱས་ནས་སྦྱར་བྱས་ནས་དྲན་མེད་དུ་སྦྱར་ནས། ང་རང་ཚོ་ཡིན་ན་དཔེར་ན་ཤི་ཚར་བའི་བཟོ་ལྟ་རེད་དེ་འདྲ་ཅིག་ཆགས་འགྲོ་ནས། ཨོ་དེ་འདྲ་ཅིག་ཆགས་འགྲོ་དེ་ཨ་ནི་རྗེ་ཡིས་དེ་ནས་ཐབས་མཁས་ཀྱིས་དེ་བྱས་བྱས་ནས་ཀུན་རྫོབ་ཀྱི་ཆོས་མང་པོ་ཅིག་སྣང་བ་ཡར་འཆར་བཅུག་བྱས་ནས་དེ་ནས་གཞི་ནས་ཡར་ལྷུང་བ་ཡིན། ད་དགག་བྱ་ངོས་འཛིན་བྱས་པ་དང་སྟོང་པ་ཉིད་ཀྱི་དེ་ནས་གོ་བ་རྙེད་པ་དེ་མཉམ་དུ་འདྲ་ཅིག་ཡོང་གི་ཡོད་པ་འདྲ་དང་། ད་དགག་བྱ་ངོས་འཛིན་དེ་མཐོང་ཆུང་རང་བྱེད་ཀྱི་མེད་པ་ཅིག་ལོ་དང་ཟླ་བ་མང་པོའི་བར་དུ་བཙལ་བྱས་ནས་པས་དགག་བྱ་ཟེར་འདི་ག་འདྲ་འདྲ་ཅིག་འདུག་ཧ་མ་ག་རེ་ཟེར་དགོས་མིན་ན། ཕྱག་རྒྱ་ཆེན་པོ་གི་ཁྲིད་ཐོབ་ཀྱི་ཁྲིད་ཕོག་གི་དེ་ཚོ་ཡིན་ན་དགག་བྱ་ངོས་འཛིན་དགག་བྱ་འཚོལ་ག་འགྲོ་རེད་ཟེར་ན་ཉི་མ་ཁ་ཤས་ཀྱིས་གསུང་ཆོས་མ་གནང་བ་ཅིག་སྟོང་པ་བཞག་དགོས་ཟེར་དུས་ཨ་ནི་དགག་བྱ་འཚོལ་ག་འགྲོ་དགོས་རེད། དགག་བྱ་དེ་ག་པ་ག་ས་ཆུ་ཀླུང་ཚང་མ་ཐམས་ཅད་རི་ལས་གྲུབ་པ། ཆུ་སྐྱེས་ལས་གྲུབ་པ། ཐང་ལས་གྲུབ་པ། མི་མང་པོ་ཚོགས་བསགས་གྲུབ་པ་དེ་འདྲ་འཚོལ་ག་འགྲོ་ཞིང་དགག་བྱ་འཚོལ་ག་འགྲོ་གི་ཟེར། འོ་དེ་འདྲ་ཡོད་རེད་པ། དེ་ནས་གནས་གཉིས་པ་ཁྱབ་པ་གཉིས་པ་ནི་ཟེར། ད་དགག་བྱ་རྙེད་ཚར་སོང་ན་ཡིད་མ་དེ་ཚོ་ཏོག་ཙམ་ལས་སླ་རེད། ཐོག་མ་ཐོག་མ་གལ་ཆེ་ཤོས་དེ་དགག་བྱ་རྙེད་པ་དེ་རེད། དེ་ལྟར་སྔར་བཤད་པ་བཞིན་དུ་དགག་བྱ་ཡི་དོན་སྤྱི་འཁྱུག་མེད་ཅིག་ཆགས་དགོས་རེད་ཟེར། ད་མ་འཁྱུག་པ་བྱེད། བློ་ངོར་ལམ་གྱིས་ཤར་བ་ན་དེ་འདྲ་ཡི་ངར་འཛིན་ལྷན་སྐྱེས་ཀྱིས་བཟུང་བའི་ང་དེ་རང་བཞིན་གྱིས་གྲུབ་ན་གདགས་གཞིའི་ཕུང་པོ་དང་ངོ་བོ་གཅིག་དང་ཐ་དད་གང་རུང་དུ་གྲུབ་དགོས་ཀྱི། དེ་གཉིས་གང་རུང་ལས་གཞན་པའི་ཕུང་སོགས་པ་མི་སྲིད་དེ། སྤྱིར་ཆོས་དེ་ཡོད་ན་གཅིག་དང་དུ་མ་གང་རུང་དུ་ཡོད་དགོས་ཤིང་། གཅིག་ལ་དེ་ལྟར་ཁྱབ་པ་གྲུབ་ན་བྱེ་བྲག་བདེན་པར་ཡོད་ན་ཡང་བདེན་པའི་གཅིག་དང་དུ་མ་གང་རུང་དུ་ཡོད་དགོས་པས་ཁྱབ་པར་ཐག་ཆོད་པས་དེ་འདྲ་ཡི་ང་དེ་ཡོད་ཕྱིན་ཆད་ཕུང་པོ་དང་རང་བཞིན་གྱིས་གྲུབ་པའི་གཅིག་དང་ཐ་དད་གང་རུང་ལས་འོས་མི་འདུག་དེ་གཉིས་གང་རུང་ལས་མིན་ཕྱིན་ཁོ་མེད་པར་ཐག་ཆོད་སྙམ་དུ་ངེས་པ་འདྲེན་པ་ནི་ཁྱབ་པ་གཉིས་པའི་གནད་ཡིན་ཟེར། གནད་འདི་ལ་ཉེ་རིང་གཉིས་ཙམ་མེད་པར་ངེས་པ་བརྟན་པོ་མ་རྙེད་ཀྱི་བར་དུ་བསྒོམ་དགོས་སོ་ཟེར། འོ་དེ་ད་དགག་བྱ་ངོས་འཛིན་ཚར་སོང་ན་དེ་ནི་ཁྱབ་པ་གཉིས་པའི་གནད་ཟེར་མཁན་དེ་གཙོ་བོ་འདྲ་མི་དེ་དེ་འདྲ་ཞིག་བྱེད་དགོས་ཟེར་གྱི་རེད་བ། ད་ཡོད་ན་ནི་ཁོ་གཅིག་དང་དུ་མ་ལས་མ་འདས་པ་རེད་བ། གཅིག་དང་དུ་མ་གང་རུང་དུ་མེད་ན་མེད་པས་ཁྱབ་དགོས་རེད་བ། སྤྱིར་བདེན་པར་ཡོད་པ་ཡིན་ནའི་བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་གྲུབ་དགོས་རེད་མ་གཏོགས་དེ་གཉིས་གང་དུ་ཡང་མ་གྲུབ་པ་བྱས་ནས་བདེན་པར་གྲུབ་ཚུལ་ཡོད་མ་རེད། སྤྱིར་ཡོད་ན་ནི་གཅིག་དང་དུ་མ་གང་རུང་དུ་ཡོད་དགོས་པ་དེ་བཞིན་དུ་བདེན་པར་གྲུབ་པ་ཡིན་ནའི་གཅིག་དང་དུ་མ་གང་རུང་དུ་ཡོད་དགོས་རེད་བ། འོ་དེ་མེད་ན་ནི་མེད་པས་ཁྱབ་དགོས་རེད་བ། ཡང་ན་ཐ་དད་དུ་ཡོད་དགོས་རེད། ཡང་ན་གཅིག་ཏུ་ཡོད་དགོས་རེད། དེ་གཉིས་ལས་ལོགས་སུ་ཡོད་ཚུལ་ཕུང་སོགས་པ་ཅིག་ཡོད་མ་རེད་བ། འོ་དེ་བྱས་བྱས་ནས་ང་བདག་ཉིད་ཀྱི་ཉིད་དེ་ག་རེ་ཟེར་དགོས་ཡིན་ན་གྲུབ་མཐའ་ཟེར་གྱི་དེ་ན་པར་རྒྱབ་འདུག་བ། འོ་དེ་ནང་ལ་དེ་འདྲ་ཅིག་རྒྱབ་བཞག་ཡོད། ག་རེ་རེད་ཟེར་ན་ང་ཚོ་ད་གིན་དེ་ནང་ལ་དེ་གསུངས་འདུག་བ། སོ་སོ་སྐྱེ་བོ་ལ་སྣང་ཚུལ་ཚང་མ་ཐམས་ཅད་དགག་བྱ་སྣང་ཚུལ་རེད་མ་གཏོགས་དགག་བྱ་དང་མ་འབྲེལ་བའི་སྣང་ཚུལ་ཅི་ཡང་མེད་ཟེར་ནས་ཐག་རྦད་བཅད་པ་རེད་བ། དེ་ལམ་རིམ་ཆེན་མོ་ནང་ད་ག་གསུངས་ཡོད་རེད། དེ་ནང་ལ་ད་ག་གསུངས་འདུག་དབུ་མའི་གི་གཞུང་གང་ག་ནང་ད་ག་གསུངས་ཡོད་རེད་བ། ད་ཡང་དགག་བྱ་ངོས་འཛིན་དགོས་ཟེར་ཏེ། དཔེར་ན་ད་གིན་དང་པོ་དེ་གསུངས་འདུག་བ། རང་བཞིན་མེད་པའི་ཁྱད་པར་དུ་བྱས་པའི་ངར་འཛིན་ཚུལ་གཅིག་བྱས། རང་བཞིན་ཡོད་པ་དང་མེད་པའི་གང་གིས་ཁྱད་པར་དུ་མ་བྱས་པའི་ངར་འཛིན་ཚུལ་གཅིག་བྱས། རང་བཞིན་གྲུབ་པའི་ཁྱད་པར་དུ་བྱས་ནས་འཛིན་ཚུལ་གསུམ་ཡོད་པའི་ནང་ནས་དགག་བྱ་དེ་ཐ་མ་ཐ་མ་དེ་ཡིན། གང་གིས་ཁྱད་པར་དུ་མ་བྱས་པ་བྱས་ནས་འཛིན་ཚུལ་གཅིག་ཡོད་ཟེར་ནས། རང་བཞིན་གྲུབ་པ་མ་ཡིན་པ། རང་བཞིན་མ་གྲུབ་པ་མ་ཡིན་པ་གང་གིས་ཁྱད་པར་དུ་མ་བྱས་པའི་འཛིན་ཚུལ་གཅིག་ཡོད་ཟེར་ནས། དེ་སོ་སོ་སྐྱེ་བོ་བདག་ལ་མ་གྱུར་པའི་གང་ཟག་གང་ཐམས་ཅད་རྒྱུད་ལ་ཡོད་པའི་ང་ཐ་སྙད་དུ་ཡོད་པ་འཛིན་ཚུལ་དེ་ཡིན་ཟེར། དེ་དགག་བྱ་དང་མ་འབྲེལ་བ་རེད་ཟེར། དེ་ཀོ་ལ་བདེན་གྲུབ་དང་མ་འབྲེལ་བྱས་ནས་ཐ་སྙད་ཙམ་དུ་ཡོད་པ་འཛིན་མཁན་གྱི། འོ་དེ་འདྲ་ཅིག་དགོས་ཀྱི་རེད་པ། དེ་འདྲ་ཅིག་ཡོད་རེད་ཡོད་མ་རེད་ཟེར་ན། དེ་ཡང་དེ་ནས་གལ་སྲིད་དེ་ཡོད་པ་ཡིན་ན། བདེན་གྲུབ་དང་ཐ་སྙད་ཙམ་དུ་ཡོད་པ་དེ་སོ་སོ་ནས་ཕྱེ་ཐུབ་པ་ཞིག་དགོས་ཀྱི་རེད་པ། དེ་སོ་སོ་ནས་ཕྱེ་ཐུབ་ཀྱི་མ་རེད་པ། བདེན་གྲུབ་དེ་རེད། ཐ་སྙད་ཙམ་དུ་ཡོད་པ་དེ་རེད་ཟེར་ན་སོ་སོ་བློ་ངོ་ལ་ཕྱེ་ཐུབ་ཡ་ཡོད་མ་རེད་པ། ཕྱེ་ཐུབ་ཡ་མེད་པའི་ས་ཚང་མ་ཐམས་ཅད་ནི་བདེན་པའི་སྣང་བ་དང་ཡང་འབྲེལ་བསྡད་ཡོད་རེད་ལ། འཛིན་པ་དེ་ཡིན་ཟེར་ན་བདེན་གྲུབ་བདེན་པར་གྲུབ་པའི་འཛིན་ཚུལ་དེ་དང་འབྲེལ་ནས་ཀྱི་མ་གཏོགས་དེ་དང་མ་འབྲེལ་གྱི་ནི་གསལ་པོ་ཅིག་ཆགས་ཡ་ཡོད་མ་རེད་པ། ད་དགག་བྱ་འཛིན་དུས་ཁོ་ལ་ཡིད་ཀྱི་མི་ཆོག་ཨ་ནི་དགག་བྱ་ངོས་བཟུང་སྟེ་བཀག་ཡ་གི་དགག་བྱ་དེ་ངོས་འཛིན་བྱས་ནས་མ་གཏོགས་ཐ་སྙད་དུ་ཡོད་པའི་ང་དེ་ཡང་བས་སྣང་ཚུལ་གང་ག་བཀག་བཞག་པ་ཡིན་ན་ཆད་མཐའ་ལྷུང་གི་རེད་ཟེར་ནས་གོང་དུ་བཤད་ཚར་བ། དེ་ལམ་རིམ་ཆེན་མོ་ནང་གསལ་པོ་ཞེ་དྲག་ཡོད་རེད། ཐོག་མ་ནས་དགག་བྱ་ངོས་འཛིན་དེ་མ་ཆོག་ཡག་པོ་ཅིག་མ་བྱས་ན་ཡང་ན་ཆད་མཐའ་ལྷུང་གི་རེད། ཡང་ན་རྟག་མཐའ་ལྷུང་འགྲོ་གི་རེད་ཟེར་ནས་ཞེ་དྲག་གསུངས་ཡོད། ཞེ་དྲག་སོང་ཡོད་སོང་ཙང་ཨ་ནི་དགག་བྱ་ངོས་འཛིན་ཡས་དེ་རྒྱུ་མ་འགོག་རྒྱུའི་དགག་བྱ་དེ་ངོས་འཛིན་བྱས་ནས་མ་གཏོགས་ཚང་མ་ཐམས་ཅད་བཀག་པ་ཡིན་ན་ཐ་སྙད་དུ་ཡོད་པ་དེ་རྒྱུ་མ་ཨ་ནི་བསྡད་ཀྱི་རེད་མ་གཏོགས་ཁོ་བཀག་ཡ་ཡོད་མ་རེད་བ། ད་ག་འདྲ་ཅིག་བྱེད་དགོས་རེད་ཟེར་ན་ཨ་ནི་སོ་སོ་གིས་ཐོས་བྱུང་གི་ལུགས་ཀྱི་དབུ་མའི་གཞུང་ལ་སོགས་པ་དེ་ཚོ་ལ་ཐོས་བསམ་ཡག་པོ་ཅིག་བྱེད། ཐོས་བསམ་ཡག་པོ་ཅིག་བྱས་ཚར་སོང་ན་ད་བཀག་བྱེད་ཀྱི་དགག་བྱ་དེ་རེད། ལས་ཀྱི་ཐ་སྙད་དུ་ཡོད་པའི་ཆོས་དེ་དེ་འདྲ་ཞིག་ལས་དགོས་ཀྱི་རེད་གསུངས་ནས་སོ་སོ་གི་ཡོད་ཚོད་ཡོད་ཚོད་ཙམ་ཅིག་ངོས་འཛིན་བྱས་བྱས་ནས་ཨ་ནི་རྒྱུ་མ་བཀག་པ་དེ་ཡིན་ན་ཐོག་མ་ཚང་མ་ཐམས་ཅད་བཀག་པ་ཡིན་ན་ཡང་རྒྱུ་མ་ལས་ཀྱི་ཐ་སྙད་དུ་ཡོད་པ་ཞིག་ལྷག་འོང་གི་མེད་འགྲོ་གསུངས་སོ། དེའི་དཔེ་དེ་དེ་བཞག་པ་རེད་བ། ང་གི་དཔེ་དེ། དཔེར་ན་འོ་མ་དཀྲུགས་བྱས་ནས་མར་བཏོན་གྱི་རེད་བ། ང་ཚོ་འོ་མ་དཀྲུགས་ནས་མར་བཏོན་འོང་དུས་འོ་མ་ཟོ་ལ་བདག་བདག་གང་ཏོག་ཙམ་ཕར་བཞག་བྱས་ནས་འོ་མ་དཀྲུག་མཁན་དེ་ཁོ་ཀུན་སློང་དེ་ག་རེ་ཟེར་ན་མར་བཏོན་དགོས་གསུངས་སོང་ཡོད་རེད་བ། ཐོག་མ་འོ་མ་ཟོ་ལ་གོག་པོ་དེ་ཡིན་ན་མར་དེ་རེད། འོ་མ་དེ་རེད། ཆུ་ར་དེ་རེད། ཆུ་དེ་རེད་ཟེར་ན་སུ་གང་གིས་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་བ། གང་ག་འདྲེས་བྱས་བསྡད་ཡོད་རེད་བ། འདྲེས་བྱས་བསྡད་ཡོད་རེད། ཁོ་རང་བློ་ངོ་ལ་ག་རེ་ཟེར་ན་འོ་མ་མང་ཉུང་དེ་ལ་ལྟ་ན་མར་དེ་འདྲ་ཅིག་འདོན་གྱི་རེད། དེའི་གཞུག་གུ་ཆུ་ར་དེ་འདྲ་ཅིག་འདོན་གྱི་རེད། ཆུ་ར་ཚར་སོང་ན་ད་ར་དེ་འདྲ་ཅིག་འདོན་གྱི་རེད། ཨ་ནི་དེའི་གཞུག་གུ་ཆུ་ཁོལ་ཟེར་གྱི་ཡོད་རེད་བ། དེ་དེ་འདྲ་ཅིག་འདོན་གྱི་རེད། སོ་སོ་རྣམས་ཀྱིས་ཚོད་དཔག་ཅིག་ཁོ་བྱེད་ཐུབ་ཀྱི་རེད་བ། བྱེད་ཐུབ་ཀྱི་རེད། མར་དཀྲུག་པའི་གནས་སྐབས་སུ་དབྱེ་བ་ཕྱེ་ཀྱི་ཡོད་མ་རེད་བ། གང་ག་བས་གཅིག་ཏུ་འདྲེས་བསྡད་ཡོད་རེད་མ་གཏོགས། འོ་མ་དང་མར་གཉིས་པོ་དེ་གཅིག་ཏུ་འདྲེས་བསྡད་རེད། འོ་མ་དང་ཆུ་ར་གཉིས་པོ་དེ་གཅིག་ཏུ་འདྲེས་བསྡད་ཡོད་མ་གཏོགས་སོ་སོ་ནས་སྣང་ཚུལ་ཁྱོན་ནས་མི་འདུག་བ། འོ་མ་ཟོ་ལ་ཁོ་རང་རང་སྣང་ཚུལ་ད་ག་རང་རེད་བསྡད་ཡོད་རེད་བ། ཨ་ནི་ཡོད་ཚོད་དེ་དེ་ལྟ་བུ་ཞིག་ཆུ་ར་ཅིག་སྟོན་གྱི་ཡིན། དེ་ལྟ་བུ་ཞིག་མར་ཅིག་སྟོན་གྱི་ཡིན་གསུངས་སོ་རྣམས་ཀྱི་སྔོན་ལ་ནི་གདེང་ཚོད་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་ང་ཚོས་དབུ་མའི་རིགས་པ་ལ་སོགས་པ་དེ་ཚོ་གཞུང་ལ་སོགས་པ་དེ་ཚོ་ཐོས་བསམ་བྱས་བྱས་ནས་དགག་བྱ་ཟེར་མཁན་དེ་དེ་འདྲ་ཅིག་བས་བཀག་གི་ཡིན་ན། དགག་བྱ་ངོ་མ་དེ་དེ་འདྲ་ཅིག་རེད་ཤག་གསུངས་སོ་རྣམས་ཀྱི། དེ་ནས་མ་བཀག་ཡ་གི་ཐ་སྙད་དུ་ཡོད་པའི། དེ་ནས་ང་ཟེར་ནས་མི་ཐོག་ཐ་སྙད་པའི་ཆོས་དེ་དེ་འདྲ་ཅིག་རེད་འདུག་གསུངས་སོ་རྣམས་ཀྱི་ནི་ཡོད་ཚོད་རྣམས་ཀྱི་ཚོད་ཚོད་རྣམས་ཀྱི་ངོས་འཛིན་བྱེད་ཀྱི་ནི། དེ་ལྟ་བུ་ངོས་འཛིན་བྱས་ནས་ནི་བཀག་དེ་ཁོ་ལ་རང་གི་བློ་གི་སྣང་ཚུལ་ཚང་མ་ཐམས་ཅད་བཀག་པ་ཡིན་ན་ཡང་རྒྱུ་མ་ཡར་ལྷག་འོང་སྟེ་ནི་བཀག་ཡ་གི་དགག་བྱ་དེ་ཕར་གཡུག་ཚར་ནས་ལྷག་ཡ་དེ་ནི་ཐ་སྙད་དུ་ཡོད་པའི་ཆོས་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་དེ་འདི་འདྲ་ཅིག་ཡར་ལྷག་འོང་གི་མི་འདུག་དེ་ཡི་ངང་གྲུབ་མཐའ་ཟེར་གྱི་ཁྱུང་ཆོས་དེ་ད་ལྟ་དེ་ནི་པར་བརྒྱབ་བཞག་གི་དེ། དེ་ནི་དེ་བརྒྱབ་བཞག་ཡོད། འོ་མ་དང་ཞོ་དང་། ཆུ་ར་དང་ཆུ་ཁོལ་ལ་སོགས་པ་རིམ་པས་རིམ་པས་བཞིན་དུ་དོན་འོང་གི་རེད་ཟེར། དེ་ཐོག་མ་འོ་མ་དཀྲུག་པ་པོ་དེ་ཡིན་ན་ནི། སུས་བཏགས་པ་ཡིན་ནའི་འོ་མ་དེ་མ་གཏོགས་ཞེས་པ་མར་ལ་སོགས་པ་དེ་ཚོ་མཐོང་གི་མ་རེད་ཟེར། དེ་བྱས་བྱས་ནས་ད་གསུམ་པ་བདེན་པའི་བྱེ་བྲག་ཏུ་ངེས་པའི་གནད་ནི། དགག་བྱ་གནས་ཚུལ་གསལ་བཏབ་སྟེ། བདག་དང་ཕུང་པོ་གཉིས་སྣང་ཚུལ་དེ་ལྟར་དོན་སྟེང་ནས་གྲུབ་པའི་གཅིག་ཡིན་ན་བློ་ལ་ཐ་དད་དུ་སྣང་རྒྱུ་མེད་པ་དང་ཟེར། འོ་ད་བདག་དང་ཕུང་པོ་གཉིས་པོ་དེ་ནི་སྣང་ཚུལ་དེ་ལྟར་དོན་སྟེང་ནས་གྲུབ་པ་གཅིག་ཡིན་ན་ཟེར། དོན་སྟེང་ནས་གྲུབ་པ་བས་གཅིག་ལྟ་བུ་ཡིན་ན་གཅིག་རང་ཡིན་ན་བློ་ལ་ཐ་དད་དུ་སྣང་རྒྱུ་ཅི་ཡང་མེད་པ་རེད་བ། ད་ཁོ་གཉིས་གཉིས་པོ་དེ། དེ་ནས་ཆུ་ལ་ཆུ་བཞག་པ་ནང་བཞིན་བྱས་ནས་གཅིག་ཡིན་པ་ཡིན་ན་སྣང་ཚུལ་ཐ་དད་ལ་ཡོང་ཤེས་ཀྱི་མ་རེད། དབྱེ་བ་ཐ་དད་གཏན་མེད་ཀྱི་གཅིག་ཡིན་དགོས། དེ་ཡི་རྒྱུ་མཚན་ངོ་བོ་གཅིག་ལ་ལྡོག་པ་ཐ་དད་པར་སྣང་ཡང་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ལྟ་བུ་ཀུན་རྫོབ་ཀྱི་རྫུན་ཚུལ་ཡིན་གྱི། བདེན་པར་གྲུབ་པ་ལ་དེ་འདྲ་མི་རུང་ཞིང་སྣང་ཚུལ་དང་གནས་ཚུལ་མཐུན་དགོས་ཟེར། ད་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཡིན་ཟེར་གྱི་འདུག་མི་མཐུན་པ་དེ་རྫུན་པ་ཡི་སྣང་ཚུལ་དེ་རེད། རྫུན་པའི་བློ་ཡུལ་དུ་ཤར་ཚུལ་དེ་རེད་མ་གཏོགས་བདེན་པར་གྲུབ་པ་ལ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཁྱོན་ནས་ཡོད་མ་རེད་ཟེར། དེ་འདྲ་མི་རུང་ཞིང་སྣང་ཚུལ་དང་གནས་ཚུལ་མཐུན་དགོས། དེ་ལྟར་ན་བདག་ཁས་བླངས་པ་དོན་མེད་དུ་འགྱུར་ཏེ། བདག་གི་ཕུང་པོ་ཞེས་བརྗོད་ཚུལ་ཕུང་པོ་ཕུང་པོ་དང་བདག་གི་བདག་ཅེས་བརྗོད་པ་དང་ཁྱད་མེད་དུ་འགྱུར་བས་བདག་དང་བདག་གི་ཕུང་པོ་ཞེས་སོ་སོར་བརྗོད་པ་དོན་མེད་ཅེས་ཟེར། འོ་ད་ཟེར་ཁོ་གཉིས་གཉིས་པོ་དེ་ངོ་བོ་ཐ་དད་མེད་པ་ངོ་བོ་གཅིག་ཡིན་ན་ནི་ཐ་དད་གཏན་མེད་ཀྱི་གཅིག་ཡིན་དགོས། ཐ་དད་གཏན་མེད་ཀྱི་གཅིག་ཡིན་པ་ཡིན་ན་ནི་ཁོ་གཉིས་གཉིས་པོ་དེ་བདག་གི་ཕུང་པོ་ཟེར་བརྗོད་ཡ་ལ་དགོས་པ་མི་འདུག་རྩ་ཤེ་ལས་ཀྱང་ཉེ་བར་ལེན་པ་མ་གཏོགས་པ་བདག་ཡོད་མ་ཡིན་བྱས་པས། ཉེ་བར་ལེན་ཉིད་བདག་ཡིན་ན་ཁྱོད་ཀྱི་བདག་ནི་མེད་པ་ཡིན་ཞེས་གསུངས་པ་ལྟར། ཉེ་བར་ལེན་བྱ་ཡི་ཕུང་པོ་ལྔ་ལས་གཞན་པའི་ཉེ་བར་ལེན་པ་པོ་བདག་མེད་པར་འགྱུར་བའི་སྐྱོན་དང་། དེ་མ་ཟད་འཇུག་པ་ལས་ལེན་པོ་རང་ཉིད་ལས་སྐྱེས་རིགས་ངོར་མེད། དེ་ལྟ་ན་ལས་བྱེད་པོ་གཅིག་ཉིད་འགྱུར་རོ་ཞེས་གསུངས་པ་ལྟར་ཉེ་བར་བླང་བྱ་དང་ཉེ་བར་ལེན་པ་པོ་དང་ལུས་དང་ལུས་ཅན་ཡན་ལག་དང་ཡན་ལག་ཅན་རྣམས་གཅིག་ཏུ་འགྱུར་བའི་སྐྱོན་འབྱུང་། དེར་མ་ཟད་བདག་ཕུང་པོ་དང་གཅིག་ཡིན་ན་འཇུག་པ་ལས་གལ་ཏེ་ཕུང་པོ་བདག་ན་དེ་ཅི་སྟེ་མང་བ་བདག་དེ་དག་ཀྱང་མང་པོ་ཅི་ཞེས་གསུངས་པ་ལྟར་ཕུང་པོ་ལྔ་ཡོད་པ་བཞིན་དུ་བདག་ཀྱང་ལྔར་འགྱུར་བ་དང་། ཡང་ན་བདག་གཅིག་ལས་མེད་པ་ལྟར། ཕུང་པོ་ཡང་ལྔ་མི་འཐད་ཅིང་གཅིག་ཏུ་ཐལ་བའི་སྐྱོན། བདག་ཕུང་པོ་ལྔ་ཡིན་བཞིན་དུ། མ་ཡི་མངལ་དུ་ཉིང་མཚམས་སྦྱར་བའི་དོན་མེད་པའི་སྐྱོན། ཡང་ང་ལུས་དང་ངོ་བོ་རང་བཞིན་གྱིས་གཅིག་ཡིན་ན་ཤི་བའི་འོག་ཏུ་ལུས་མེར་བསྲེགས་ནས་ཐལ་བར་འགྱུར་བའི་ཚེ་ང་ཡང་མེར་བསྲེགས་ནས་ཐལ་བར་འགྱུར་བའི་སྐྱོན་དང་། དེ་མ་ཟད་ང་སྐྱེ་བ་ཕྱི་མ་ཉིང་མཚམས་སྦྱོར་བ་བཞིན་དུ་ལུས་ཀྱང་ཉིང་མཚམས་སྦྱོར་བར་འགྱུར་བའམ། ཡང་ན་ལུས་དེ་ཕྱི་མ་ཉིང་མཚམས་སྦྱོར་རྒྱུ་མེད་པ་ལྟར་ང་ཡང་ཉིང་མཚམས་སྦྱོར་རྒྱུ་མེད་པའི་སྐྱོན། བདག་གཟུགས་མེད་ཁམས་སུ་སྐྱེ་བ་མི་སྲིད་པའི་སྐྱོན། བདག་བེམ་པོ་ཡིན་པའི་སྐྱོན་ཅན་དུ་འབྱུང་། ང་སེམས་དང་གཅིག་ཡིན་ན་སེམས་ལ་ཆགས་སྡང་མི་འབྱུང་བས་ང་ལ་ཆགས་སྡང་འབྱུང་མི་སྲིད་པ་དང་། ཚ་གྲང་བཀྲེས་སྐོམ་སོགས་ཀྱི་ཚེ་ང་ཆགས་ང་ལྟོགས་ཞེས་ཟེར་བས་མི་འཐད་པའི་སྐྱོན། ང་ལུས་སེམས་གཉིས་དང་གཅིག་ཡིན་ན་ང་ཡི་ལུས་དང་ང་ཡི་སེམས་ཞེས་ཁྱད་གཞི་ཁྱད་ཆོས་སོ་སོ་ཡི་འཛིན་པ་དོན་མེད་པའི་སྐྱོན་དང་། གཞན་ཡང་བདག་ཁོ་རང་ངོས་ནས་གྲུབ་པའི་གཅིག་ཡིན་ན་ཡུལ་དུས་དང་ཆ་ཐམས་ཅད་ནས་གཅིག་དགོས་ཤིང་། དེ་ལྟར་ན་རྩ་ཤེ་ལས་གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་གཅིག་ཏུ་འགྱུར་ཞེས་གསུངས་པ་དང་། ཕུང་པོ་སྐྱེ་འཇིག་བྱེད་པ་ཇི་ལྟ་བ་བཞིན་དུ་བདག་ཀྱང་སྐྱེ་འཇིག་བྱེད་པར་འགྱུར་ཞིང་། དེ་ལྟར་ན་གཟུགས་ཀྱི་ཕུང་པོ་སྔ་ཕྱི་ རྒྱུན་ཆད་པའི་ཚུལ་གྱིས་སྐྱེ་འཇིག་བྱེད་པ་དེ་བཞིན་དུ་བདག་ཀྱང་རྒྱུན་ཆད་པའི་ཚུལ་གྱིས་སྐྱེ་འཇིག་བྱེད་པ་ཐལ་བའི་སྐྱོན། སྐྱེ་བ་སྔ་ཕྱི་ང་སྟེ་སྐྱེ་བ་སྔ་ཕྱི་སོ་སོ་ཡི་ཕུང་པོ་དང་ངོ་བོ་རང་བཞིན་གྱིས་གཅིག་ཡིན་ན་སྐྱེ་བ་སྔ་མའི་ང་དང་ཚེ་འདིའི་ང་གཉིས་རང་བཞིན་གྱིས་གཅིག་ཡིན་ནམ་ཐ་དད་ཡིན། གཅིག་ཡིན་ན་སྐྱེ་བ་སྔ་མ་དུད་འགྲོར་གྱུར་པའི་གླེན་ལྐུགས་ཀྱི་སྡུག་བསྔལ་རྣམས་ཀྱང་ཚེ་འདིར་མྱོང་དགོས་པ་དང་། ད་ལྟ་མི་ཡི་བདེ་བ་སྔོན་མའི་དུད་འགྲོ་ལ་ཡང་མྱོང་དགོས་པར་ཐལ་བ་དང་། སྐྱེ་བ་སྔ་ཕྱི་ང་རང་བཞིན་གྱིས་ཐ་དད་ན་འཇུག་པ་ལས། བྱམས་པ་ཉེས་པའི་ལྷ་དེ་ཆོས་རྣམས་ནི། གཞན་ཉིད་ཕྱིར་ན་རྒྱུད་གཅིག་རྟོགས་མིན་ཏེ། གང་དག་རང་མཚན་ཉིད་ཀྱིས་སོ་སོ་བ། དེ་དག་རྒྱུད་གཅིག་རྟོགས་པར་རིགས་མ་ཡིན། ཞེས་བྱམས་པ་དང་ཉེས་པའི་རྒྱུད་ཐ་དད་པ་བཞིན་རང་བཞིན་གྱིས་འབྲེལ་མེད་ཐ་དད་ཡིན་དགོས་པས། སྐྱེ་བ་སྔ་མའི་ཚེ་རབས་དུ་མ་དྲན་པའི་མངོན་ཤེས་མི་འཐད་པའི་སྐྱོན་དང་། རྩ་ཤེ་ལས། གལ་ཏེ་དེ་ནི་གཞན་འགྱུར་ན། དེ་མེད་པར་ཡང་འབྱུང་བར་འགྱུར། དེ་བཞིན་དུ་ནི་གནས་འགྱུར་ཞིང་། དེ་མ་ཞིག་ཡང་འཆི་བར་འགྱུར། ཆད་དང་ལས་རྣམས་ཆུད་ཟ་དང་། གཞན་གྱིས་བྱས་པའི་ལས་རྣམས་ནི། གཞན་གྱིས་སོ་སོར་མྱོང་བ་དང་། དེ་ལ་སོགས་པ་ཐོབ་པར་འགྱུར། ཞེས་གསུངས་པ་དང་། ལས་བྱས་པ་ཆུད་ཟ་བར་འགྱུར་བས། སྐྱོན་འབྱུང་ཞིང་། གལ་ཏེ་སྔ་མའི་བདག་དོར་ཡང་བདག་ཕྱི་མ་ཞིག་གིས་འབྲས་བུ་མྱོང་བ་སོགས་མྱོང་ན། དེ་ལྟ་ན་རང་བཞིན་གྱིས་གྲུབ་པའི་གང་ཟག་གཞན་གྱིས་བསགས་པའི་ལས་ཀྱི་འབྲས་བུ་རང་བཞིན་གྱིས་གྲུབ་པའི་གང་ཟག་གཞན་གྱིས་མྱོང་བ་ལས་མ་སྐྱེས་པ་དང་ཕྲད་པར་འགྱུར་བའི་སྐྱོན་སོགས། གནོད་བྱེད་དུ་མ་སྤངས་པས་བདག་ཕུང་པོ་ལྔ་དང་རང་བཞིན་གྱིས་གྲུབ་པའི་གཅིག་ཏུ་གྲོལ་ལོ་ཞེས་གཏན་ནས་མི་འདུག་སྙམ་དུ་ངེས་པ་རྙེད་པ་ནི་བདེན་པའི་གཅིག་ཁྲ་རྙེད་པ་ཡིན། འོ་བདེན་པའི་གཅིག་ཁྲ་རྙེད་པ་ཟེར་དེ་དེ་ཡིན་པ་རེད་ད། བདག་དང་ཕུང་པོ་གཉིས་པོ་དེ། རང་ཉིད་ཀྱི་ད་གིན་དགག་བྱ་ངོས་འཛིན་དེ་ཡིན་ཏེ། གདགས་གཞི་ཕུང་པོ་དང་གཅིག་དང་ཐ་དད་ཡིན་པ་བརྟག་དཔྱད་བྱས་ནས། གཅིག་ཡིན་པ་ཡིན་ན་ཨ་ནི་ཁོ་གཉིས་གཉིས་ལ་ཆུ་ལ་ཆུ་བཞག་པ་ནང་བཞིན་བྱས་ནས་དབྱེ་བ་ཕྱེ་ཡ་མེད་པ་ཅིག་དགོས་ཀྱི་རེད་བ། དབྱེ་བ་ཕྱེ་བ་མེད་པ་ཅིག་དགོས་པ་ཡིན་ན་གཟུགས་ཀྱི་ཕུང་པོ་དེ་སྐྱེ་འཇིག་བྱེད་པ་ནང་བཞིན་བྱས་ན་བདག་དེ་ཡང་སྐྱེ་འཇིག་བྱེད་པ་དགོས་རེད་བ། གཟུགས་ཀྱི་ཕུང་པོ་སྐྱེ་འཇིག་བྱེད་པ་དེ་ག་འདྲ་སྐྱེ་འཇིག་བྱེད་དགོས་རེད་ཟེར་ན་རྒྱུན་ཆད་པའི་ཚུལ་གྱིས་སྐྱེ་འཇིག་བྱེད་དགོས་རེད། བདག་དེ་རྒྱུན་མི་ཆད་པའི་ཚུལ་གྱིས་སྐྱེ་འཇིག་བྱེད་དགོས་རེད་བ། གཟུགས་ཀྱི་ཕུང་པོ་མེ་ལས་བསྲེགས་ཚར་ན་ཡང་བདག་ཟེར་མཁན་གྱི་ལྷག་རྒྱུ་ཅིག་ཡོད་རེད་བ། ང་ཟེར་དེ་ལྷག་རྒྱུ་ཡོད་རེད་བ། གཟུགས་ཀྱི་ཕུང་པོ་ཚེ་ད་ཉིད་ཚེ་དེ་རེད། ད་ག་རང་ལ་བཞག་པ་ཡིན་ནའི་བདག་སྐྱེ་བ་ཕྱི་མ་འགྲོ་རྒྱུ་ཡོད་རེད་བ། ང་རང་ཚོ་སྐྱེ་བ་སྔ་མ་ནས་བསྡད་འོང་ཟེར་དེ་གཟུགས་ཀྱི་ཕུང་པོ་འོང་བ་མ་ཡིན་པ། གཟུགས་ཀྱི་ཕུང་པོ་དེ་མ་ཡི་མངལ་དུ་ཉིང་མཚམས་སྦྱར་བ་དེ་ཟེར་ན་གཞི་ནས་གསར་པ་གྲུབ་རེད་བ། ང་ཟེར་མཁན་དེ་སྐྱེ་བ་སྔ་མ་ནས་བསྡད་ཡོང་བ་ཅིག་རེད་བ། དེ་ཡིན་ཙང་ཁོ་གཉིས་གཉིས་པོ་དེ་གཅིག་ཡིན་མེད་པ་དེ་ཐག་རྦད་ཆོད་པ། གལ་སྲིད་གཅིག་ཡིན་པ་ཡིན་ན་གཟུགས་ཀྱི་ཕུང་པོ་མང་པོ་ཡོད་པ་དེ་བཞིན་དུ་བདག་དེ་ཡང་མང་པོ་ཡོད་དགོས་རེད་བ། བདག་གཅིག་མ་གཏོགས་མེད་པ་དེ་བཞིན་དུ་ཕུང་པོ་དེ་ཡང་གཅིག་ཏུ་འགྱུར་དགོས་རེད། ཕུང་པོ་ཐ་དད་པ་ཡོད་རེད། བདག་གཅིག་ལས་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་དེ་འདྲ་བྱས་ཏེ་གོ་ལ་གཟུགས་ཀྱི་གཟུགས་ག་རེ་ཟ་ཕུང་པོ་དང་བདག་གཉིས་པོ་དེ་གཅིག་མ་རེད་བསམ་བསམ་འདྲ་ཅིག་དྲན་ཡ་དེ་དེ་ཡིན་པ་རེད། དེ་ཡང་ན་སེམས་དང་གཅིག་ཡིན་ནོ་སྙམ་དུ་གསུངས་པ་ཡིན་ན་ང་རང་ཚོ་སོ་སོ་ཡི་བློ་ཡུལ་དུ་འཆར་བ་དེ་ཡིན་ན་སེམས་ཀྱི་བློ་ཡུལ་དུ་འཆར་གི་མི་འདུག་བ། དཔེར་ན་རང་ཉིད་བློ་ཡུལ་དུ་འཆར་བ་དེ་ཡིན་ན་རང་ཉིད་ལ་ཕུང་པོ་དེ་བློ་ཡུལ་དུ་འཆར་འོང་གི་འདུག་མ་གཏོགས་སེམས་བློ་ཡུལ་དུ་འཆར་རྒྱུ་ཅིག་ཁྱོན་ནས་མི་འདུག་བ། ལྷན་སྐྱེས་ཟེར་ལབ་རེད་ད། ལྷན་སྐྱེས་ཀྱི་གཟུགས་ཕུང་། གཟུགས་ཕུང་དེ་བློ་ཡུལ་དུ་འཆར་འོང་རེད་མ་གཏོགས་ལྷན་སྐྱེས་ཀྱི་སེམས་དེ་བློ་ཡུལ་དུ་འཆར་གི་མ་རེད་བ། ལྷན་སྐྱེས་མཐོང་། ཆོས་རྗེ་མཐོང་ཟེར་ན་མི་དང་། བ་ལང་མཐོང་ཟེར་ན་མི་དང་ག་རེ་མཐོང་པ་རེད་ཟེར་ན་གཟུགས་ཕུང་དེ་མཐོང་པ་རེད་བ། དགེ་ཕྲུག་གིས་དགེ་རྒན་ཨེ་མཐོང་ཟེར་ན་མཐོང་ཟེར་དགོས་ཀྱི་རེད་བ། དགེ་རྒན་ག་རེ་མཐོང་པ་ཟེར་ན་དགེ་རྒན་གཟུགས་དེ་མཐོང་རེད་མ་གཏོགས་གཞན་མཐོང་མཐོང་དགེ་རྒན་སེམས་མཐོང་ཟེར་ན་འགྲིག་མ་རེད་བ། དེ་ཙང་དེ་མཐོང་བ་ལ་བརྟེན་ནས་དེ་མཐོང་བ་ཐ་སྙད་བཞག་དགོས་རེད་བ། ཐ་སྙད་བཞག་དགོས་ཀྱི་རེད་བ། དེ་ཡིན་ཙང་ནས་སེམས་དང་ག་རེ་ཟེར་དགོས་ཡིན་ན་སེམས་དང་བདག་གཉིས་པོ་དེ་གཅིག་རེད་པས་ཟེར་ན་གཅིག་མ་རེད། སེམས་དེ་མཐོང་རྒྱུ་ཡོད་མ་རེད། བདག་མཐོང་རྒྱུ་ཡོད་རེད། བདག་དེ་འགྲོ་འོང་བྱེད་ཡ་ཡོད་རེད། སེམས་དེ་འགྲོ་འོང་བྱེད་ཡ་ཡོད་མ་རེད། ང་རང་ཚོ་ལུས་དེ་ལ་དེ་ནས་སྡུག་བསྔལ་མྱོང་བ་དེ་ཟེར་ན་རྨ་བཟོས་པ་དང་ན་ཚ་ལ་སོགས་པ་དེ་ཚོ་བྱུང་དེ་སྐོར་ལ་ཨ་ནི་ལུས་ལས་བྱུང་བ་རེད་མ་གཏོགས་སེམས་ལས་བྱུང་བ་མ་རེད་བ། སེམས་ལས་བྱུང་བ་མ་རེད། དེ་ཡིན་ཟེར་ན་ང་ན་སོང་ཟེར་གི་རེད་བ། ང་ཨེ་ན་ཟེར་ན་ང་ན་ཟེར་གི་རེད་བ། ང་འགྲོ་ཨེ་འགྲོ་ཟེར་ན་འགྲོ་ཟེར་དགོས་ཀྱི་རེད། ཨ་ནི་སེམས་དེ་ན་བ་རེད་པས། སེམས་དེ་འགྲོ་བ་རེད་པས་ཟེར་ན་དེ་སེམས་འགྲོ་ཡོད་མ་རེད་བ། ང་ལྡོག་པ་དེ་ཡིན་ཟེར་ན་ང་ཕུང་པོ་ལྡོག་པ་དེ་ཡིན་ཟེར་ན་ང་ལྡོག་ཟེར་ལབ་དགོས་རེད་བ། ང་ལྡོག་ཀྱང་སེམས་ལྡོག་པ་རེད་པས་ཟེར་ན་སེམས་ལ་འགྲོ་འཆག་ཉལ་འདུག་གི་བྱ་བ་གང་ཡང་ཡོད་མ་རེད་བ། དེ་ཡིན་ཙང་སེམས་དང་ཡང་གཅིག་ཏུ་མ་གྲུབ་པ། དེ་ནས་གཟུགས་དང་ཡང་གཅིག་ཏུ་མ་གྲུབ་པ། ད་གཟུགས་སེམས་གཉིས་དབྱེ་བ་ཕར་ཕྱེ་བས། གཟུགས་སེམས་གཉིས་སོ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 ་ནས་ཕར་ཕྱེ་བས་ནི་བདག་ཟེར་གྱི་ཡོད་རེད་པས་ཟེར་ན་དེ་རྩ་བ་ནས་ཡོད་མ་རེད་པ། གཟུགས་རེད་ཟེར་ན་ལོགས་སུ་གཅིག་བཞག་སེམས་རེད་ཟེར་ན་ལོགས་སུ་གཅིག་བཞག་ཁོ་གཉིས་གཉིས་ལ་མ་ལྟོས་པ་ནི་བདག་རང་དབང་དུ་གྲུབ་པ་ཅིག་ག་པར་ཡོང་ཡོད་མ་རེད་པ། དཔེར་ན་ཀ་བ་དང་བུམ་པ་གཉིས་པོ་དེ་ངོ་བོ་ཐ་དད་ཡིན་པ་ཡིན་ན། ངོ་བོ་ཐ་དད་ཡིན་ཟེར་ད་ཀ་བ་ལོགས་སུ་བཞག་ནས་བུམ་པ་ཟེར་ངོས་འཛིན་བྱས་ཡོད་རེད། བུམ་པ་ལོགས་སུ་བཞག་ནས་ཀ་བ་ཟེར་ངོས་འཛིན་བྱས་ཡོད་རེད་པ། སེམས་ལོགས་སུ་བཞག་གཟུགས་ལོགས་སུ་བཞག་ནས་ང་ཟེར་གྱི་ཐ་སྙད་བྱས་ཡོད་མ་རེད། སེམས་རྐྱང་རྐྱང་ལོགས་སུ་བཞག་ནས་ང་ཟེར་ཐ་སྙད་བྱས་མེད། ག་རེ་ཟེར་ན་ང་སྐྱེ་བ་སྔ་མ་དྲན་པ། ང་མ་འོངས་པ་ན་དེ་དང་དེ་ཞེས་བྱ་བ་བྱེད་ཟེར་ཏེ་སེམས་ཀྱིས་བྱས་རེད་མ་གཏོགས་སེམས་མེད་པ་ཡིན་ན་ང་དེ་བྱས་ཡོད་མ་རེད། དེ་སེམས་ཀྱི་ཐ་སྙད་ཀྱི་དབང་གིས་ང་གིས་བྱས་པ། སེམས་ཀྱིས་དྲན་པ་ལ་བརྟེན་ནས་ང་ཡི་དྲན་པ་འཇོག་དགོས་རེད་བ། ཨ་ནི་གཟུགས་ཀྱི་ཕུང་པོ་འགྲོ་བ་དང་ལྡོག་པ་དང་། ན་བ་ལ་སོགས་པ་དེ་ཚོ་བྱེད་པ་དེ་ཡིན་ན་ང་འགྲོ་བ་དང་ང་བསྡད་པ་ལ་སོགས་པ་ཐ་སྙད་བྱས་ཏེ་གཟུགས་ཀྱི་ཕུང་པོ་ཡི་སྟེང་དུ་བྱས་རེད་མ་གཏོགས། གཟུགས་ཀྱི་ཕུང་པོ་ལོགས་སུ་བཞག་ནས་དེ་ལྟ་བུ་ཐ་སྙད་བྱས་ཡོད་མ་རེད་བ། དེ་ཡིན་ཙང་ནི་གཅིག་ཏུ་ཡང་མ་གྲུབ་པ་ཐ་དད་དུ་ཡང་མ་གྲུབ་པ་འོ་དེ་ཚོ་ཡིན་པ་དང་། བདེན་པའི་དུ་གནས་བཞི་པ་བདེན་པའི་དུ་སྒྲ་གཉིས་པ་ནི་དེ་ལྟར། ད་གཅིག་ཏུ་གྲུབ་པ་དེ་ལ་གནོད་བྱེད་མང་པོ་ཅིག་བོར་ནས། བདག་དང་ཕུང་པོ་གཉིས་པོ་དེ་གཅིག་ཏུ་གྲུབ་ན་སྐྱོན་དེ་དང་དེ་ཞེས་བྱ་བ་ཡོད་རེད། ཡོད་པ་ཡིན་ཙང་ད་བདག་དང་ཕུང་པོ་གཉིས་པོ་ཡོད་ནི་ཡོད་རེད། ཡོད་སོང་ཙང་གཅིག་ཏུ་མེད་ན་ནི་ངེས་པར་དུ་ཐ་དད་དུ་ཡོད་དགོས་ཀྱི་རེད་བསམ་སོ་རམ་གྱི་དྲན་གྱི་རེད་བ། དེ་དྲན་སོང་ན། འོ་ན་དེ་ལྟར་རང་བཞིན་གྱིས་ཐ་དད་དུ་གྲུབ་ན་རྩ་ཤེ་ལས། བདག་ནི་ཉེ་བར་ལེན་པ་ལས་གཞན་ཉིད་འཐད་པ་མ་ཡིན་ཏེ། གཞན་ཉིད་ཡིན་ན་ལས་མེད་པ། གཟུགས་ཡོད་རེག་ན་གཟུང་དུ་མེད། ཞེས་པ་ལྟར་ཟེར། འོ་དེ་ཟེར་བྱས་ནས་བདག་ནི་ཉེ་བར་ལེན་པ་ལས།